བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་ཡུལ་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ལེགས་གྲུབ་ཀྱིས་ཨ་མི་རི་ཀའི་ནིའུ་ཡོག་ཏུ་སྐུ་ངལ་གསོ་བཞུགས་མཛད་པའི་དུས་སྐབས་འདིར། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་སྐུ་ཡི་འཁྲུངས་སྐར་གྱི་གསུང་འཕྲིན་སྩལ་གནང་མཛད་པ། སོག་ཡུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཚེ་སྒྲུབ་དང་སྲོག་བླུ་ཚེ་ཐར། དེ་བཞིན་ཤིང་སྡོང་འདེབས་འཛུགས་སོགས་གནང་བའི་བརྒྱུད་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། བོད་མི་གཞོན་སྐྱེས་ཚོ་འགོ་ཁྲིད་ཆགས་དགོས་ན་དཔལ་འབྱོར་དང་གོ་གནས་ལ་ལྟོས་མེད་ཀྱིས་སྤྱི་བའི་ལས་དོན་བསྒྲུབ་རྒྱུའི་ཀུན་སློང་བཅང་དགོས་པ། ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་གསུངས་བྱུང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་6 པའི་ཚེས་1དང་ཕྱི་ལོ་2024ཕྱི་ཟླ་7 པའི་ཚེས་6གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། དེ་རིང་ཕྱི་ཟླ་7 པའི་ཚེས་6ཉིན་མོ་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མདོ་སྨད་སྐུ་འབུམ་སྟག་འཚེར་ཡུལ་དུ་སྐུ་འཁྲུངས་ནས་ཕྱི་ལུགས་ལྟར་དགུང་གྲངས་89ར་ཕེབས་ཡོད་ཅིང་། ད་ཆ་སྐུ་ཡི་ཞབས་པུས་ཀྱི་འཕྲོད་བཞེས་ལེགས་པར་གྲུབ་ནས་བཞུགས་གནས་གསོལ་མགྲོན་ཁག་ཏུ་སྐུ་ངལ་གསོ་བཞུགས་མཛད་བཞིན་ཡོད་པའི་སྐབས་འདིར་སྐུ་ཡི་འཁྲུངས་སྐར་གྱི་གསུང་འཕྲིན་སྩལ་གནང་མཛད་འདུག། ད་རེས་ཨ་ད་ངའི་ཨ་ད་སྐྱེས་སྐར་དུས་ཆེན་དེ་ཅིག་གཞིས་བྱེས་མི་མང་ད་མང་པོ་ཅིག་གིས་རྟེན་འབྲེལ་བྱེད་ཀྱི་ཡོད་རེད་ལ། སྤྲོ་སེམས་རུ་འཁོལ་བྱས་འདུག་བསྡད་བསྡད་ཡོད་རེད། བྱས་ཙང་ཨ་ནི་ད་རེས་དུས་ཚོད་དེ་གཞིས་བྱེས་བོད་མིའི་སྡེར་གཏོགས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཆེ་ན་ཚང་མ་ལོག་ལ་ཡ་ཨ་ནི་ངའི་དེ་སྐྱེས་སྐར་གྱི་ཨ་ནི་དུས་དྲན་ཐོག་ལ་ཡ་ཚང་མས་ཞིག་སྨོན་ལམ་རྒྱག་གི་ཡོད་རེད་ལ། ཨ་ནི་ངས་ད་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ང་ད་ལོ་90ཡས་མས་དུ་སླེབས་ཏེ་ཡོད་རེད། ཨ་ནི་ཨ་ད་གཟུགས་པོ་མ་བདེ་ག་གེ་མི་འདུག། ད་རྐང་པ་དེ་ཕྲན་བུ་ཅིག་གི་མ་བདེ་བ་ཅིག་འདུག་མ་གཏོགས་གཞན་གཟུགས་པོ་མ་ཚང་བདེ་ཐག་ཆོད་རེད། གང་ལྟར་གཞིས་བྱེས་བོད་མི་ད་ཚང་མ་ལོག་ངའི་ཨ་ད་སྐྱེས་སྐར་གྱི་དུས་ཆེན་གྱི་ཐོག་ལ་ཡ་ཅིག་གི་ཚང་མས་ད་སྨོན་ལམ་རྒྱབ་ཡག་འདུག་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། གང་ལྟར་ད་ང་དེ་ཨ་ནི་མདོ་སྨད་ཀྱི་ཨ་ནི་ས་ཆ་ནས་སྐྱེས་པའི་ད་མི་གཅིག་ཨ་ནི་རྒྱལ་དབང་གི་མིང་ཐོགས་བྱས། ཨ་ནི་གཞིས་ལ་བསྡད་པའི་རིང་ལ་ཧུར་ཐག་བྱས་པ་ཡིན་ལ། ད་ལྷག་པར་ང་ཚོ་བཙན་བྱོལ་བཞིན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། དེའི་ཚོད་ཀྱི་ཕན་ཐོགས་ཡང་རྒྱ་ཆེན་པོ་ཡོད་པའི་བཟོ་ཞིག་འདུག། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་གིས་ཅིག་ངས་དེ་བོད་བསྟན་སྲིད་ཀྱི་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་བསམ་པ་ཅིག་དྲན་གྱི་འདུག། ཨ་ནི་ད་ང་རང་ཚོ་ད་གཙོ་ཆེར་གཞིས་ལུས་རྒྱ་ཆེའི་མི་མང་ཚང་མ་ལོག་ཨ་ནི་བློ་བདེ་པོ་བྱས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། ང་དེ་གཟུགས་པོ་ཕྲན་བུ་ཕྲན་བུ་བདེ་མ་བདེ་ད་ཡོང་གི་འདུག། དགའ་པོ་ཆགས་ཡོད་ཟེར་ན་ཡོང་གི་རེད་གོ། གཞན་མ་ཚང་གཟུགས་པོ་བདེ་ཐག་ཆོད་ཡོད། ཚང་མ་ལོག་ལ་ཡ། ཨ་ནི་ཐུགས་ལྷོད་ལྷོད་བྱས་བྱས། ཨ་ནི་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་དམིགས་བསལ་ཞུ་ཡ་ཞིག་ལ་ཡ། བར་སྐབས་ང་དེ་གཤག་བཅོས་དེ་འདྲ་ཕྲན་བུ་ཕྲན་བུ་བྱས་བྱས། ཨ་ནི་ལྷག་པར་དུ་ཡང་པུས་མོའི་གཤག་བཅོས་ཏོག་ཙམ་མ་བདེ་རུ་བྱུང་། ཡིན་ནའི་ད་ཡར་དྲག་ཡོང་གི་ག་གེ་མི་འདུག། བྱས་ཙང་ཚང་མ་ལོ་བློ་བདེ་པོ་བྱས། ཅིག་ཡང་ཅིག་གི་གནས་ཚུལ་གསལ་ལ་མ་གསལ་རབ་ཞིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྨན་ཁང་ལ་ཕེབས་པ་རེད་ཟེར་རོ། སྨན་བཅོས་བྱས་ནས་ཅི་འདྲ་གནང་གི་ཡོད་རེད་བསམ་འདྲ་ཡང་བཤད་མཁན་ཡོང་གི་རེད་དེ། ཡང་ཞེ་པོ་ཅིག་གི་ཆ་འཛིན་བྱེད་དགོས་ཡ་མེད། དོ་བདག་ངོ་མ་ང་རང་ཆ་བཞག་ན། ཕྲན་བུ་ཅིག་གིས་ད་པུས་མོ་མ་བདེ་རུ་ཅིག་བྱུང་། ཨ་ནི་མགོ་ཡོད་ཅིག་གིས་སྨན་ཁང་ནས་བརྟག་དཔྱད་རུ་བྱས་ཅིག་བྱས་ནས། ཧུར་ཐག་པ་ཐག་ཅིག་དངོས་གནས་ཚང་མ་ལོག་པའི་བརྩེ་སེམས་ལྡན་པའི་ཐོག་ནས་བྱེད་བསྡད་ཅིག་ཧུར་ཐག་བྱས་སོང་། ཨ་ནི་ཚང་མ་ལོག་ལ་དེ་རིང་གོ་སྐབས་དེ་བཟུང་ནས་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨ་ནི་དེ་ཡང་ད་མང་ཚོགས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་ཞིག་གི་སྨན་བཅོས་ཕྲན་བུ་ཕྲན་བུ་བྱས་ཡོད་རེད་དེ། གང་ལྟར་གཞི་རྩའི་གཟུགས་པོ་ཡག་ཐག་ཆོད་བྱས་ཡོད་བསྡད་པ་དེ། ཨ་ནི་ཚང་མ་ལོག་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་ནས་ང་དེ་ཞུ་ཡ་ཡིན། ད་ད་བར་དུ་ཞིག་རྒྱལ་དབང་གི་མཚན་དེ་འཁྱེར་ནས་གང་ལྟར་བོད་ཕྱི་ནང་འཛམ་གླིང་མང་པོ་ཅིག་ལ་ཡ་ཕན་ཐོགས་གང་འཚམ་ཞིག་གང་ལྟར་གཙོ་བོ་མི་བསྟན་པའི་ཞབས་འདེགས་ངས་གང་འཚམ་ཞིག་བསྒྲུབས་ཡོད་རེད། ད་དུང་ཡང་ངས་མུ་མཐུད་ནས་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་བྱས་ནས་སེམས་ཐག་རུ་བཅད་བྱས་སེམས་ཤུགས་རུ་བསྐྱེད་བྱས་ཡོད། ང་རང་ཚོ་བོད་མི་ཅིག་ཕྱི་ནང་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ཨ་ནི་ངས་ཡང་དེ་སྐྱེས་སྐར་དུས་ཆེན་དེ་ཚང་མས་ཨ་ནི་སྨོན་ལམ་རྒྱག་ཡག་ད་དེ་ཡི་དེ་ཧུར་ཐག་བྱེད་རོགས་ཞེས་ཟེར་ནས་ཟེར་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ཞབས་པུས་ཀྱི་སྨན་བཅོས་ལེགས་པོར་གྲུབ་སྟེ་དྭངས་སྐྱེད་གང་ལེགས་ཕེབས་བཞིན་ཡོད་པ་སྐུ་ཡི་བླ་སྨན་པ་རྣམས་ཀྱིས་གསལ་བསྒྲགས་གནང་ཡོད་ཅིང་། བཞུགས་གནས་མགྲོན་ཁང་དུ་སྐུ་ངལ་གསོ་བཞུགས་མཛད་པའི་སྐབས་འདིར། ས་གནས་བོད་མི་ཚོས་བཞུགས་ཡུལ་གསོལ་མགྲོན་ཁང་ལ་ཞབས་སྐོར་མུ་མཐུད་སྐྱོན་བཞིན་ཡོད་འདུག་འདིའི་སྐོར་ཞབས་སྐོར་ཕེབས་མཁན་བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་པའི་ལས་རིམ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་ནང་ལོགས་ལ་ངའི་རྒྱབ་ལོགས་ལ་ཡོད་པའི་ཕཱག་ཧའེ་ཊི་གསོལ་མགྲོན་ཁང་འདི་ད་ལྟ་ཡང་དམིགས་བསལ་གྱི་ཨ་ནི་རྩ་ཆེན་པོའི་གསོལ་མགྲོན་ཁང་ཅིག་གི་ཆགས་ཡོད་རེད། གང་ཡིན་ཞུས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་རེད་ལ། དམིགས་བསལ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་པའི་དབང་གིས་ཨ་ནི་ས་གནས་ལ་ཡོད་པའི་བོད་པ་དང་ཧི་མ་ལ་ཡའི་ཁུལ་གྱི་ཨ་ནི་དད་ལྡན་པ་རེད། ད་ག་ནང་བཞིན་ཨ་ནི་སོག་པོའི་དད་ལྡན་པ་སོགས་མང་པོ་ཅིག་གིས་གསོལ་མགྲོན་ཁང་གི་ཐོག་བརྩེགས་ཁང་དེ་སྐོར་ར་ཟ་ག་ཕེབས་ཀྱི། བྱས་ཙང་ཨ་ནི་ཁོང་རྣམ་ཚོ་སྐོར་ར་ཟ་བའི་བརྒྱུད་རིམ་ནང་ལོགས་ལ་གསོལ་མགྲོན་ཁང་དེའི་གཟིམ་སྒོ་དེ་ཕེབས་དུས་ག་ནས་ཨ་ནི་ཡར་གསོལ་བ་སྨོན་ལམ་འདེབས་གནང་མཁན་རེད། སྐུ་ཕྱག་ཕུལ་གནང་མཁན་དང་མང་པོ་ཅིག་མཇལ་ཡག་ཡོད་དུས་ཨ་ནི་ད་ལྟ་ང་ཚོས་ཡང་ཁོང་རྣམ་ཚོ་ཨ་ནི་བཀའ་མོལ་ཁག་ཅིག་ཞུས་པ་ཡིན། ད་ལྟ་སྐོར་ར་སྐེབ་གཅིག་བརྒྱབ་ཡིན། ང་ཨ་མ་མཉམ་དུ་ཨ་ནི་སྐོར་ར་གསུམ་བརྒྱབ་ཡིན་པས། སྐོར་ར་རྒྱག་པ་ཙམ་གྱིས་སེམས་ནང་དེ་ལྷོད་ལྷོད་དང་དེ་གསོ་ཆེན་པོ་ར། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཞབས་པུས་ལ་གཤག་བཅོས་དེ་སྨན་བཅོས་ཡག་པོ་དེ་བྱུང་བ་དེ་ད་སེམས་ནང་དགའ་ཚོར་དེ་སྐྱེས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཞབས་སོར་འཁོད་པ་ནས་ད་ལྟ་བར་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་རེད། ནིའུ་ཇར་སི་དང་དེ་བཞིན་ཉེ་འཁོར་ལ་ཡོད་པའི་བོད་པ་དང་ཧི་མ་ལ་ཡའི་ཁུལ་གྱི་དད་ལྡན་པ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་དེ་མུ་མཐུད་བྱས་ཞབས་སྐོར་ལ་ཕེབས་བཞིན་པ་ཅིག་རེད་ཤག་ལ། དམིགས་བསལ་ང་ཚོས་བསྟན་འཛིན་སྙན་གྲགས་ལགས་དང་བཀའ་མོལ་ཞུས་པའི་སྐབས་ལ་ཁོ་རང་གིས་ད་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་གནང་གི། དམིགས་བསལ་ནིའུ་ཡོག་ལ་བཞུགས་མཁན་ཚོ། ནམ་རྒྱུན་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་པར་བཅར་ཡ་པར་རྒྱ་གར་དང་ཡང་མང་པོ་ཞིག་འགྲོ་གི་རེད་བ། དེ་རིང་འདི་ང་རང་བསོད་བདེ་ཆེན་པོ་ཞེ་པོ་རེད་ཤག་ང་རང་འདི་ཁ་ཙ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་རེད་བ། དོན་དག་ཡག་ག་ཅིག་ལ་དེ་རིང་སྐྱབས་མགོན་རིན་པོ་ཆེ་ད་ལྟ་སྨན་བཅོས་འདི་ག་དེ་དཔེ་ཡག་པོ་བྱུང་ཤག་ད་ལྟ་ཡང་མ་གནས་ཚུལ་གོ་ཡོང་གི་འདུག་བ། སེམས་པ་དགའ་བོ་ཞེ་པོ་བྱུང་། ཨ་ནི་བོད་པ་དེ་ལ་མང་པོ་ཞེ་པོ་ཅིག་བོད་པ་གཅིག་པོ་མ་རེད། ཨ་ནི་གཞན་པ་ནང་པ་དེ་གས་མང་པོ་ཞིག་སྐྱབས་མགོན་རིན་པོ་ཆེ་ཨ་ནི་རི་ཀ་བ་རི་གི་ཆེད་དུ་ཚང་མ་དེ་ཁ་འདོན་དང་གཟུངས་སྔགས་དེ་ཚོ་དཔེ་ཡག་པོ་བསགས་གནང་གི་འདུག་ཞབས་སྐོར་འགྲོ་ཡག་གི་འདུན་པ་ཆེ་བྱས་ཨ་ནི་དེ་རིང་ཞབས་སྐོར་ལ་སླེབས་ཡིན། ད་ང་དེ་རིང་སྐོར་ར་བདུན་ཙམ་དེ་འགྲོ་སོང་། སྤྱིར་བཏང་ཞབས་སྐོར་བྱས་པ་ཡིན་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་ལ་བཞུགས་པ་ཡིན་ན་ཡང་དེ་ལ་སྐོར་ར་འགྲོ་བ་ཡིན་ན་དཔེ་ཕན་ཐོགས་ཆེན་པོ། དཔེར་ན་བོད་ལ་རྩེ་པོ་ཏོ་ལ་དང་ནོར་བུ་གླིང་ག་དུ་རྒྱལ་བ་རིན་པོ་ཆེ་བཞུགས་ས་དང་དེ་འདྲ་ཡིན་པའི་ཆ་ནས་བོད་པ་མང་པོ་གིས་སྐོར་ར་འགྲོ་ཡ་དང་སྨོན་ལམ་གསོལ་འདེབས་ཞུ་གི་ཡོད་རེད། རྡ་རམ་ས་ལ་ཡིན་པ་ཡིན་ན་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་བཞུགས་མེད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དང་དམ་ཚིག་ཡོད་པ་དུ་བ་ཞོགས་ཀས་སྔ་པོ་ནས་དགོང་དག་ཕྱི་པོ་བར་དུ་ཨ་ནི་ཞབས་སྐོར་འགྲོ་ཡ་དང་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་བ་ཡིན་ན་ད་དཔེ་ཕན་ཐོགས་ཆེན་པོ་ཡོད་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཞུགས་གནས་ཕོ་བྲང་ད་ལྟ་འདིའི་ནང་ལ་དངོས་སུ་ཨ་ནི་གང་ལྟར་འཕགས་པ་སྤྱན་རས་གཟིགས་སྐུ་རློན་པ་ཟིལ་པ་འཕྲོ་མེད་དུ་བཞུགས་ཡོད་རེད། དེ་སོང་ཙང་ ང་ཚོ་དེ་སྐོར་ར་ཟ་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་སངས་རྒྱས་དངོས་སུ་དེ་བཞུགས་བསྡད་དུས་དེ་ལ་སྐོར་རྒྱུ་མེད་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་ད། བྲམ་ཟེ་ཁྱིམ་བདག་དཔལ་སྐྱེས་ཀྱི་ད་ལོ་རྒྱུས་ནང་ཡོད་པ་ནང་བཞིན་དུ་རེད། འདི་བྱས་ནས་གོང་ས་མཆོག་ད་དེ་ལ་ཞབས་ཀྱི་སྨན་བཅོས་ལ་ཕེབས་ར་ལ། འདི་གི་ད་ང་ཚོ་ཞལ་མཇལ་ཁ་ཚིག་རག་དང་པོ་འདི་ལ་རེ་མཇལ་རག་སོང་། ད་ད་ལྟ་ང་ཚོ་དེ་ལ་ཞལ་མཇལ་ད་གོ་མི་འདུག་གོང་ས་མཆོག་གི་སྐུ་གཟུགས་གསལ་ཐང་ཡོང་ན་འདི་གི་སྨོན་ལམ་རྒྱག་ཡས་ལ་སོ་སོ་ཅིག་རོགས་པ་མཉམ་དུ་ཡོང་ཡིན། ཊེན་ལ་ཡག་པོ་ཡོང་ཤེས་ཀྱི་མེད། རོགས་པ་ཁྲིད་ནས་ཡོང་ཡིན། ཨ་ནི་དེ་ལ་སྐོར་ར་ད་ག་ཚོད་ཐེབས་ཐེབས་ཅིག་དེ་རིང་ཉིན་གང་རྒྱག་དགོས་བསམ་འདོད། སྐུ་མདུན་ཞལ་མཇལ་ཙམ་མ་རེད། ད་ད་ལྟ་བཞུགས་སའི་གི་མགྲོན་ཁང་དེ་ལ་མི་མང་མང་པོ་ཞིག་ཅིག་ད་ཉི་མ་རྟག་པར་ཅིག་ཏུ་ཞབས་སྐོར་ཕེབས་ཀྱི་འདུག་འདི་སུ་དུས་ཨ་ནི་ཅིག་ཁ་ཤས་ནས་དེ་སྐུ་ཕྱག་ཕུལ་མཁན་དེ་འདྲས་འདུག་འདི་སུ་དུས་གོ་དུས་ད་ཅིག་ང་ཚོ་འགན་འཁུར་ངོས་ནས་འདི་སེམས་ནང་ཚོར་བ་མ་འདྲ་འགྲོ་ཞིག་ར། ཁོ་འགན་འཁྱེར་མི་མང་གི་ད་ག་སེམས་ཚོར་ཆེན་པོ་འདི་འདི་འདྲས་བྱེད་དུས་གོ་དུས་ད་ཅིག་ང་ཚོ་སྐལ་བ་བཟང་པོ་ཅིག་ཞུ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་བཞིན་ད་ཞལ་སྐོར་སྐྱོན་མཁན་ཡོད་པའི་ཐོག་ལ་ད་གསོལ་མགྲོན་ཁང་གི་གཞུང་སྒོའི་མདུན་དེ་སྐུ་ཕྱག་ཕུལ་གནང་མཁན་འདུག་ལ། ད་ག་ནང་བཞིན་ཡང་ཞལ་སྐོར་སྐྱོན་གྱི་སྐྱོན་གྱི་ནི་གསོལ་མགྲོན་ཁང་གི་མདུན་ལ་ཕེབས་པ་ད་ག་ནམ་སང་ཡང་ཡ་ནི་ལག་གཉིས་ཐལ་མོ་སྦྱར་བྱས་བྱས་གསོལ་བ་སྨོན་ལམ་འདེབས་གནང་མཁན་མང་པོ་ཅིག་གི་མཇལ་ཡག་འདུག་ཨ་ནི་ཡང་ང་ཚོས་ཡང་མུ་མཐུད་བཀའ་འདྲི་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཕུབ་ཚེ་ལགས་ཁོ་རང་གིས་གསུང་ཡག་བྱས་པ་ཡིན་ནའི་ལས་ཁོ་རང་ཞོགས་ཀས་སྔ་པོ་ནས་ཕེབས་བྱས་ཉིན་གང་ཞལ་སྐོར་སྐྱོན་བྱས་བཞུགས་ཀྱི་ཡོད་གསུང་གི། ནིའུ་ཡོག་བཞུགས་མཁན་མི་མང་ཚོ་བསོད་བདེ་བསགས་ནས་ཨ་ནི་གོང་ས་མཆོག་དེ་རང་ཕེབས་ནས་ཨ་ནི་མཇལ་ག་ཡོད་པ་བྱས། ད་ལྟ་ངས་ང་ཚོ་གཡས་གཡོན་ལ་དཔེ་མུ་མཐུད་ནས་ཁོ་རང་ཞབས་སྐོར་ཞུ་ཞུ་བ་རེད། ཉིན་མཚན་མེད། སེམས་པ་དཔེ་སྐྱིད་པོ་འདུག་ད་ནམ་རྒྱུན་ང་ཚོ་རྡ་རམ་ས་ལ་ལ་ད་ཁ་སང་དེ་བ་ལ་སླེབས་ནས་ཁྱུག་ཙམ་ཁྱུག་ཙམ་མ་གཏོགས་ཡོད་མ་རེད་བ། འདི་ལ་དེ་སྐྱབས་སུ་ཁོ་རང་དེ་ཞུ་ཞུ་བྱས་ང་ཚོ་སྐོར་ར་ཟ་ཡ་བྱས་དཔེ་དཀའ་ད་སེམས་པ་དཔེ་སྐྱིད་པོ་འདུག་ད་ཁ་ལོ་ད་ལབ་སྟངས་མ་ཤེས་པ་ཞིག་འདུག་ཁོང་ཚོ་ལའང་། ཨ་ནི་ང་ཚོ་བོད་པ་ཚང་མ་གི་ད་རེ་བ་དེ་རྒྱལ་བ་རིན་པོ་ཆེ་གང་མྱུར་ཡ་བོད་ལ་ཡ་ཨ་ནི་ཕེབས་ཐུབ་པ་བསམ་པ་དེ་ད་གཞིས་བྱེས་བོད་མི་གཉིས་ཀ་གི་བསམ་བློ་དེ་ད་ག་རང་རེད། ཚོར་བ། དངོས་གནས་ཁོ་རང་ཚོར་བ་མ་སྲིད་པའི་ཡིན། ག་རེ་ཟེར་ན་ནམ་ཞག་འདི་ལ་ད་སྐྱབས་མགོན་རིན་པོ་ཆེ་ཐག་ཉེ་པོ་ཅིག་བཞུགས་ཤིག་བསམ་བསམ་ཅིག་སེམས་ལ་དཔེ་ཐག་རིང་པོ་ཐག་རིང་པོ་འདུག་ཨ་ནི་ད་ལྟ་དེ་ང་འདི་ནས་བཞུགས་ཟིན་པ་ལ་ཨ་ནི་ཁོ་རང་རྒྱ་གར་ཡོང་ཟིན་པ་ལ་སེམས་པ་ལ་དངོས་གནས་ཅིག་ཚོར་བ་མ་འདྲ་ཞིག་འདུག་ད་རེས་ད་ཞལ་སྐོར་སྐྱོན་གནང་མཁན་གྱི་ནང་ལོགས་ལ་ཕོ་མོ་རྒན་གཞོན་ཚང་མ་མཇལ་རྒྱུ་འདུག་ལ། ནང་མི་ཆ་ཚང་ཕེབས་མཁན་རེད། ད་ག་ནང་བཞིན་ཕྲུ་གུ་ཆུང་ཆུང་དེ་འདྲས་ཨ་ནི་ཐད་ཀའི་ནང་ལོགས་ལ་བཞག་གནང་བྱས་བྱས་སྐོར་ར་ཟ་གནང་མཁན་འདུག་ཕ་མ་གཉིས་སྐོར་ཟ་ག་ཡོང་པ་སྐོར་ར་ཟ་དུས་ཚོར་སྣང་སྐྱིད་པོ་ཡོང་གི། དེ་སྐུ་མདུན་དེ་ད་ག་རང་དེ་མཇལ་ཡོད་པ་ཚོར་སྣང་བྱས། ཨ་ནི་སྨོན་ལམ་ང་སྐུ་མདུན་ཚེ་རིང་པོ་བསྡད་པ་ཤོག་བྱས། ཨ་ནི་བདེ་པོ་བྱས་བསྡད་པ་ཤོག་བྱས། ང་ད་ལྟ་ཕ་མ་མཉམ་དུ་ཡོང་ཡིན། ང་ཚོ་སྐོར་ར་ཁ་ཤས་ཟ་ཡིན་ར། ཨ་ནི་ང་ཚོ་ནང་ད་སྐྱིད་པོ་ར་བྱུང་སོང་། དེ་རྒྱལ་བ་རིན་པོ་ཆེ་དེ་བཞུགས་ཡོད་ར་ང་ཚོ་ལ། སེམས་པ་དཔེ་སྐྱིད་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ལ་དགུང་ལོ་དེ་ཕེབས་དགོས་ར་ལ་ཡང་ང་ཚོ་སྐུ་གཟུགས་འདི་ཆེད་དུ་ཕངས་པོ་འདུག་ག་ད་ཡིན་ནའི་ད་ལྟ་ཞབས་པད་འདི་གའི་ནམ་རྒྱུན་དང་མ་འདྲ་ཏོག་ཙམ་ཞིག་ཆ་རྐྱེན་ཡག་པོ་ཡོང་གི་ཟེར་སོང་དུས་དངོས་གནས་དགའ་པོ་ཞེ་པོ་འདུག་ང་ཚོ། ད་ང་རང་ཚོ་བོད་མི་རིགས་ལ་ཡ་ད་ཡ་དེ་མི་ཤེས་པ་མ་རེད་བ་ལ་ཡ། དེ་བྱས་ནས་ག་དུས་ཡིན་ནའི་ལས་སྨོན་ལམ་བརྒྱབ་ནས་ལས་རྒྱལ་བ་རིན་པོ་ཆེ་ལགས་ཞབས་པད་དེ་ཆ་ས་ས་ཞིག་ཆགས་པ་ཤོག་ཅེས་སྨོན་ལམ་རྒྱག་གི་ཡོད་ར། ག་དུས་ཡིན་ནའི་ད་ག་ཐང་ཆད་ནས་ཨ་ནི་སྨོན་ལམ་ཡིན་ནའི་ཞལ་འདོན་བྱས་ནས་ག་རེ་ཡིན་ནའི་ད་ག་རང་ཞུ་གི་ཡོད་ལ། ཨ་ནི་ད་ལྟ་དེ་ཡང་ཞལ་མཇལ་བ་དང་ཁྱད་པར་མི་འདུག་ལ། དཔེ་སྐྱིད་པོ་འདུག་ལ། སེམས་པ་ནང་དགའ་སྐྱོ་གཉིས་ཆ་ཡོང་གི་ཡོད་ལ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་རྒྱལ་བ་རིན་པོ་ཆེ་ཞབས་པུས་ཀྱི་གཤག་བཅོས་གནང་བྱས་ཉིན་ལྔ་ཕེབས་པའི་སྐབས་དེ་ཡིན་པ་ཡིན་ན། སྐུའི་བླ་སྨན་པ་རྣམ་པ་གཉིས་ནས་ད་ཞབས་པུས་དྭངས་སྐྱེད་མྱུར་པོ་ཅིག་ཡོད་པ་དང་། སྙུང་གཟུགས་ཆུང་ཆུང་ཡིན་པ། ཞབས་ཁུང་ཡིན་ནའི་སྐྱོན་ཐུག་གི་ཡོད་པའི་ཐོག་ལ། ད་བོད་ལུགས་ཀྱི་ནི་བླ་སྨན་པའི་ཕྱག་རྩ་གཟིགས་གནང་པའི་སྐབས་ལ་ཡིན་ནའི་ལས་ཕྱག་རྩ་སྙོམས་པོ་ཡོད་པ་སོགས་ངོ་སྤྲོད་གནང་སོང་ལ། དེའི་ཐོག་ནས་ཡིན་པ་ཡིན་ན་ཨ་ནི་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚོ་ད་ཐུགས་བློ་བདེ་པོ་གནང་ཆོག་པ་ཡོད་ཞེས་བྱས། ཚེས་3་ཉིན་ཀ་སྐུའི་བླ་སྨན་པ་རྣམ་པ་གཉིས་ཀྱིས་ང་ཚོ་གསར་འགོད་པར་ངོ་སྤྲོད་གནང་བྱུང་། ད་བོད་ཕྱི་ནང་གཉིས་ཆ་ནང་ན་ད་བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་ཅིག་བཞུགས་ཡོད་རེད། ད་ལྟའི་ཆ་ནས་འདི་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་བ་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་འཇགས་གནང་ཞུ་བ་ཡིན། གོང་ཞུས་ཀྱི་གནས་ཚུལ་འདི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ངོ་སྤྲོད་ཞུས་པ་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ་སྤྱི་ཟླ་7་པའི་ཚེས་5་ནས་བཟུང་སྔར་ཡོད་དམ་དྲག་ཐོག་ནན་དུ་བཏང་ཡོད་པ། བོད་ནང་ནས་གནས་ཚུལ་འགྲེལ་བརྗོད་གནང་མཁན་ཁག་ཅིག་གིས་བརྗོད་བྱུང་ལ། ཕྱི་ཟླ་7་པའི་ཚེས་6་རེས་གཟའ་སྤེན་པ་གུང་སེང་འཁེལ་ཡོད་རུང་། གཞུང་གི་ལས་བྱེད་པ་ཚང་མ་ལས་ཀར་ཡོང་དགོས་པའི་བཀོད་ཁྱབ་བཏང་ཡོད་འདུག་སོག་ཡུལ་དུ་ཆ་མཚོན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཚེ་སྒྲུབ་དང་སྲོག་བླུ་ཚེ་ཐར། དེ་བཞིན་ཤིང་སྡོང་འདེབས་འཛུགས་སོགས་གནང་བའི་བརྒྱུད། སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། སོག་ཡུལ་པ་ཡང་ཧོང་ཀོར་མངའ་སྡེའི་ནང་གི་དགའ་ལྡན་བདེ་ལྡན་གླིང་དགོན་དུ་ཟླ་བ་འདིའི་ཕྱི་ཚེས་4་དང་6་དེ་བཞིན་7་བཅས་ཁྱོན་ཉིན་གྲངས་གསུམ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གསོལ་སྨན་བཅོས་ཐབས་ལམ་ལྷོང་ཡོང་བ་དང་། ཁོང་སྐུ་ཚེ་ཞབས་པད་ཡུན་རིང་བརྟན་པའི་ཆེད་དུ་ཏཱ་རེ་ཡིད་བཞིན་འཁོར་ལོའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཚེ་སྒྲུབ་འཚོགས་བཞིན་ཡོད་པ་རེད་འདུག། དེ་རིང་འཛམ་གླིང་དགེ་རྒན་མཆོག་སྤྲུལ་རིན་པོ་ཆེ་མཆོག་གི་བཀའ་དྲིན་འོག་ཨ་ནི་སོག་པོའི་དེ་ནས་བ་ཡིན་ཧོང་ཀོར་མངའ་སྡེའི་གོང་དགའ་ལྡན་བདེ་ལྡན་གླིང་དགོན་པར་ཕྱི་ཟླ་བདུན་པའི་ཏ་རིག་4་5་7་བཅས་ཉི་མ་གསུམ་གྱི་རིང་ལ་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་ཏཱ་རེ་ཡིད་བཞིན་འཁོར་ལོའི་དེ་ནས་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་ཚེ་སྒྲུབ་འཚོགས་བཞིན་པ་རེད། སྤྱིར་སོག་ཡུལ་ནང་ཕྱི་ལོ་1937་རྗེས་སུ་འདི་ལྟ་བུའི་ཚེ་སྒྲུབ་འཚོགས་པ་ནི་ད་རེས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012་ལོ་ནས་ད་བར་སོག་པོའི་དད་ལྡན་མང་ཚོགས་ལ་ལོ་ལྟར་གསུང་ཆོས་བཀའ་དྲིན་སྩལ་བཞིན་ཡོད་པ་དང་། མ་འོངས་པར་ཡང་སོག་པོའི་དད་ལྡན་མང་ཚོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་དང་བཀའ་སློབ་ཡང་ཡང་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པའི་ཆེད་དུ། ཁོང་སྐུ་ཚེ་ཡུན་རིང་གནས་རྒྱུ་གལ་ཆེ་ཡིན་དུས། ད་རེས་སོག་པོའི་ནང་གི་དགོན་སྡེ་ཁག་དང་ཚོགས་པ་ཁག་ཐུན་མོང་ནས་སྐུ་ཚེའི་ཚེ་སྒྲུབ་དེ་གོ་སྒྲིག་ཞུས་པ་ཞིག་ཡིན་འདུག། དེ་ནས་ད་ལོ་ཕྱི་ཟླ་4་པ་ནང་ལ་ང་ཚོ་སོག་པོ་གསུང་ཆོས་གནང་། དེའི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་གཟུགས་དེ་ལ་ད་ཡག་པོ་ཡོང་ཡ་དང་། ཨ་ནི་ང་ཚོ་སོག་པོ་མི་མང་ལ་ཡང་ནས་ཡང་དུ་བཀའ་སློབ་དང་ཨ་ནི་གསུང་ཆོས་མང་པོ་ཅིག་གནང་ནས་གནང་དགོས་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་ཀ་བླ་མའི་སྐུ་ཚེ་བདེ་པོ་ཅིག་ཡོང་ན་བསམ་ནས་ད་དེ་སོག་པོ་ལ་ཅིག་འདུག་དེ་གང་ད་ཚེ་སྒྲུབ་ཅིག་ས་ཐུབ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་ནས། དེ་ནས་ང་ཚོ་ད་བླ་བྲང་དང་ང་ཚོ་ད་ཕ་ཡུལ་གྱི་དགོན་པ་དང་ཨ་ནི་ང་ཚོ་དེ་ཚོགས་པ་ཁག་ཅིག་ཡོད། ཁོང་ཚོ་ལ་ད་རེ་སྐུལ་ཞུས་ནས་ད་ཁོང་ཚོ་ཚང་མ་གིས་དཔེ་མཐུན་སྒྲིལ་ཡག་པོ་བྱས་ནས་ད་དཔེ་ད་ང་ཚོ་ད་ལྟའི་དང་ཨ་ནི་ད་ལྟ་བྱས་ན་ད་ཚོགས་དང་དེ་ཚོ་དཔེ་ཧ་ཅང་ཡག་པོ་དེ་འདི་ཅིག་བྱུང་བསྡད་ཡོད་རེད་ལགས། ཡང་ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་སོག་ཡུལ་ནང་གི་དད་ལྡན་མང་ཚོགས་ནས་ཁོང་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་སོག་པོའི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་སེམས་ཅན་ར་ལུག་དང་རྔ་མོང་200་ལྷག་ཚེ་ཐར་གཏང་རྒྱུ་དང་ཤིང་སྡོང་113་འདེབས་འཛུགས་གནང་རྒྱུ་ཡིན་པ་གསུང་གི་འདུག། ནས་ད་དེ་ལ་ད་ང་ཚོ་ད་སོག་པོ་གི་ཐུན་མོང་མ་ཡིན་པ་ལྟ་བུ་དེ་བྱས་དེ་ག་རེ་ཡིན་ཟེར་ན། ད་ང་ཚོ་དང་པོ་བྱས་ན་ར་ལུག་ཚེ་ཐར་བཏང་ཡ། ར་ལུག་ཚེ་ཐར་བཏང་དེ་གང་མི་ད་115་ཅིག་བཏང་ཡ་གི་དེ་འདྲའི་དང་པོ་ད་འཆར་གཞི་ཡོད། ད་ལྟ་བྱས་ན་ད་ར་ལུག་200་ལྟ་བུ་དེ་འདྲའི་ཅིག་འཛོམས་ནས་ད་ང་ཚོ་དེ་ལ་ཚེ་ཐར་བཏང་ཡ་གི་དེ་ཅིག་བྱས་དང་བྱེད་བཞིན་པ་རེད་ཤག། ད་ང་ཚོ་མི་མང་གི་ཐོག་ནས་བྱས་ན་ད་མི་གཅིག་དང་གཅིག་ནི་མི་བསམ་པོ་བྱེད་ཡ་དང་གཅིག་གཅིག་ལ་རོགས་སྐྱོར་བྱེད་ཡ་དང་ཨ་ནི་ད་བྱམས་པ་དང་བརྩེ་བ་དེ་གོང་འཕེལ་དུ་འཕེལ་ཡ་གི་ད་བླ་མས་བསླབ་བྱ་ག་འདྲས་ཅིག་གནང་གི་ཡོད་ན་དེ་ཐག་རང་ཉམས་ལེན་བྱེད་ཐུབ་ཡ་གི་དེ་འདྲས་ཅིག་ཡོང་ཡ་གི་དེ་འདྲས་ད་ང་ཚོ་ད་གོ་བསྡུར་བྱེད་བཞིན་བྱེད་དང་བྱེད་བཞིན་པ་ཡིན་ལགས། སོག་ཡུལ་ནང་ནང་པ་སངས་རྒྱས་པའི་བསྟན་པ་སྔ་ཕྱི་བར་བཅས་ཐེངས་གསུམ་དར་ཡོད་པ་དང་། སོག་ཡུལ་ནང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་ནས་རི་བོ་དགེ་ལུགས་པའི་བསྟན་པ་དར་ཞིང་། ད་ལྟའི་ཆར་བསྟན་པ་ཕྱི་དར་དར་བཞིན་ཡོད་པ་རེད། རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་ནང་སོག་པོའི་རྒྱལ་པོ་ཨ་ཏན་ཇོ་བོས་གདན་ཞུ་གནང་པ་ནས་བཟུང་སོག་པོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་བླ་སློབ་ཀྱི་འབྲེལ་བ་མུ་མཐུད་གནས་མུས་ཡིན་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སོག་ཡུལ་ནང་ཆིབས་བསྒྱུར་བཀའ་དྲིན་ཐེངས་མང་བསྐྱངས་ཡོད་པ་དང་། ད་དུང་སོག་ཡུལ་ནང་གི་དད་ལྡན་མང་ཚོགས་ནས་ཁོང་སླར་ཡང་སོག་ཡུལ་ནང་ཕེབས་ཐུབ་པའི་རེ་བ་དང་ངང་སྒུག་ཞུ་བཞིན་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་ཅིང་། མཛད་སྒོ་དེའི་ཐོག་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་ཕེབས་ཡོད་པ་རེད། བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ལོའི་ཟླ་བ་བདུན་པའི་ཚེས་6་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་པ་རེད། ད་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུའི་འཁྲུངས་སྐར་སྲུང་བརྩི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་ཆེད་ཕེབས་ཀྱིས་སྐུའི་འཁྲུངས་སྐར་ལ་སྲུང་བརྩི་དང་སྦྲགས། མགོན་པོ་མཆོག་གང་མྱུར་དྲག་སྐྱེད་ཡོང་བའི་སྨོན་ལམ་གནང་སོང་། Today I stand here as their Chief Minister with immense faith upon His Holiness, wishing on his 89th birthday. དེ་རིང་གོང་ས་མཆོག་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ངས་འབྲས་ལྗོངས་མི་མང་གི་ཚབ་ཞུས་ཏེ་འཚམས་འདྲི་ཞུ་རྒྱུ་ཡིན་ཞེས་དང་། མགོན་པོ་གང་ཉིད་མཆོག་ལ་སྐུ་ན་ཆུང་དུས་དཀའ་ཚེགས་མང་དག་ཅིག་བྱུང་ཡང་འཛམ་གླིང་དེའི་སྟེང་ཞི་བདེ་དང་འཆམ་མཐུན་བསྐྲུན་ཐུབ་པ་བྱུང་ཡོད། ཉེ་སྔོན་ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་ཀྱི་སྐུའི་འཁྲུངས་སྐར་དེ་བཞིན་འཛམ་གླིང་བྱམས་བརྩེའི་ཉིན་མོ་སྲུང་བརྩི་ཞུ་རྒྱུ་དང་། གོང་ས་མཆོག་ནི་འཛམ་གླིང་ནང་པ་ཡོངས་ཀྱི་ཆེས་མཐོའི་དབུ་ཁྲིད་ལ་ངོས་འཛིན་གྱི་གྲོས་ཆོད་བཞག་ཡོད་པ་བཞིན། ང་ཚོས་མགོན་པོ་གང་ཉིད་མཆོག་གི་བྱམས་བརྩེའི་སྐོར་གྱི་བཀའ་སློབ་དང་རླབས་ཆེ་བའི་དགོངས་བཞེད་དེ་དག་གང་མང་ཁྱབ་སྤེལ་བྱ་རྒྱུ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། མཇུག་ཏུ་ངས་གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་གསུངས་སོང་། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩིའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་། ཡོང་རྒྱུ་བསྡད་པའི་ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་ཀྱི་ཡོད་པའི་དུས་བཟང་དེ་དང་བསྟུན་བྱས། བཀའ་ཤག་ངོས་ནས་ཕྱི་ལོ་2025ལོ་དེ་བཞིན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་གསལ་བསྒྲགས་གནང་སོང་། མགོན་པོ་མཆོག་རྒྱལ་ཁབ་60ལྷག་ཙམ་ཞིག་གི་ནང་ཐེངས་300མ་ཟིན་ཙམ་ཞིག་ཕྱོགས་ཕེབས་གནང་སྟེ། རྒྱལ་ཁབ་སོ་སོའི་ཆབ་སྲིད་དང་ཆོས་ལུགས་ཁག་གི་དབུ་ཁྲིད་500མ་ཟིན་ཙམ་ཞིག་ལ་མཇལ་མོལ་དང་། མང་ཚོགས་ལ་བཀའ་སློབ། སྙན་གྲགས་ཅན་གྱི་གཙུག་ལག་སློབ་གཉེར་ཁང་བཅུ་ཕྲག་དྲུག་ཙམ་ཞིག་ཏུ་ཞབས་སོར་བཀོད་དེ། མགོན་པོ་མཆོག་གི་མཛད་འགན་བཞི་ཡིས་མཚོན་པའི་གུ་ཡངས་དཀྱེལ་ཆེའི་བཞེད་དགོངས་རྣམས་རྒྱས་པར་གསུང་གླེང་མཛད་པས། སྐལ་ལྡན་གྱི་སྐྱེ་བོ་ས་ཡ་དུ་མར་བླང་དོར་གྱི་བློ་མིག་ཕྱེ་ཡོད། རྗེས་ལོར་བཀའ་ཤག་གི་གོང་སྨོས་བཞིན། མགོན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་90ཕེབས་པའི་གོ་སྟོན་ལོ་འཁོར་ཧྲིལ་པོར་སྲུང་བརྩི་ཞུ་རྒྱུ་ཞུ་གཏན་འཁེལ་བ་བཞིན། བཀའ་དྲུང་དང་ལས་ཁུངས་ཁག་གི་འཐུས་མི་ལས་གྲུབ་པའི་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྤྱི་ཡོངས་འབྲེལ་མཐུད་དང་མཐུན་འགྱུར་ལ་འགན་འཁུར་ལེན་རྒྱུ་དང་། རྒྱ་བལ་འབྲུག་གསུམ་ནང་དབུས་ལས་ཁུངས་སོ་སོའི་བཀོད་ཇུས་འོག་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གོ་སྟོན་མཛད་རིམ་གོ་སྒྲིག་བྱ་རྒྱུ་དང་། ཕྱི་དྲིལ་ལས་ཁུངས་ཀྱི་བཀོད་ཇུས་འོག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་སོ་སོའི་ཁྱབ་ཁོངས་རྒྱལ་ཁབ་ཁག་ནང་གོ་སྒྲིག་ཚོགས་ཆུང་ཟུར་འཛུགས་ཀྱིས་རྒྱལ་ཡོངས་དང་ཚོགས་པ་སོ་སོའི་ལས་རིམ་ཆ་སྒྲིག་ལག་བསྟར་བྱ་རྒྱུ། དེ་བཞིན་ས་གནས་སོ་སོའི་གོ་སྟོན་མཛད་སྒོར་ཐུན་མོང་དུ་བཀོལ་སྤྱོད་རིང་བའི་གློག་བརྙན་དང་དངོས་བྱུང་གློག་བརྙན། སྐུ་པར་སོགས་འགྲེམས་སྟོན་གྱི་རྒྱུ་ཆ་ཕབ་ལེན་དང་། ས་གནས་སོ་སོར་མཛད་རིམ་ཇི་སྤེལ་གྱི་གནས་ཚུལ་མགོ་མཇུག་ཞུ་ས་ཡོད་པའི་དྲ་ཚིགས་ཤིག་སྐབས་བསྟུན་ཡོངས་བསྒྲགས་ཞུ་འཆར་ཡིན། དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་། ལོ་རྗེས་མར་བོད་མིའི་སྒྲིག་འཛུགས་ངོས་ནས་སྐུའི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུ་གི་ཡོད་པ་ལྟར། བོད་མི་ཚོགས་སྒེར་ཡོངས་ནས་སྐུའི་གོ་སྟོན་སྲུང་བརྩིའི་ལས་འཆར་སྣ་མང་སྤེལ་དགོས་པའི་རེ་སྐུལ་གནང་སོང་། འདི་ལོ་བོད་ལུགས་ལྟར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་ཀྱི་ཡོད་པ་དང་། ཕྱི་ལུགས་དགུང་གྲངས་89རྗེས་རྗེས་ལོར་འཁེལ་གྱི་ཡོད་སྟབས། ཕྱི་ལུགས་དགུང་ལོ་90རྗེས་ལོར་འཁེལ་གྱི་ཡོད་སྟབས། སྐབས་དེར་བོད་མིའི་སྒྲིག་འཛུགས་ངོས་ནས་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་ཆེད་གོ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་དང་། བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ལོ་གཅིག་ཧྲིལ་པོ་གོ་སྟོན་སྲུང་བརྩི་ཞུ་རྒྱུ་ཆགས་ཀྱི་ཡོད་པ་ལྟར། ཚོགས་སྒེར་ཁག་ཡོངས་ནས་ཀྱང་བཀའ་དྲིན་རྗེས་དྲན་ཞུ་ཕྱིར་གོ་སྟོན་སྐབས་ལས་འཆར་ཆེ་ཕྲ་སྣ་ཚོགས་ཤིག་སྤེལ་ཐུབ་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་རྒྱུ་སོང་། དེ་དོན་ཞུ་ཕྱོགས་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་སྐུ་ངལ་གསོ་མུས་ཡིན་པ་དང་། དེ་རིང་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་གསུང་འཕྲིན་སྩལ་གནང་ཡོད་པ་རེད། འདི་ག་གསར་འགོད་པས་ད་རིང་གི་གཞུང་འབྲེལ་མཛད་སྒོའི་ཐོག་ལ་བཅར་བའི་ཨ་ནི་མང་ཚོགས་ཁག་ཅིག་ལ་སྐུའི་འཁྲུངས་སྐར་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར། ཁོང་རྣམ་པའི་ངོས་ནས་གོང་ས་མཆོག་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་འདུན་གནང་གི་འདུག། ཞབས་པད་བརྟན་པའི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། གོང་ས་མཆོག་ཡག་པོ་དྲག་ར། ཨ་ནི་ང་ཚོ་སེམས་པ་དཔེ་དགའ་ནས་ནི་རྗེས་ལ་རྡ་རམ་ས་ལ་ཕེབས་ནས་ནི་ཡག་པོ་བྱུང་བའི་སྨོན་ལམ། གཞན་ཡང་དེ་སྔ་རྒྱ་གར་རྒྱལ་ས་ལྡི་ལི་ནང་སྐོང་ཚོགས་གནང་བའི་ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་སྐབས་12པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་བཞིན་རྒྱལ་སྤྱིའི་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་བཞག་པ་བཞིན། ད་རིང་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་དང་བསྟུན། ཤྲི་ལང་ཀ་དང་སོག་པོ། ད་ག་ནང་བཞིན་ས་གནས་མི་འདྲ་བ་འདྲ་མིན་སྣ་ཚོགས་ཀྱི་ནང་ལོགས་ལ་ཡ། སྐུའི་འཁྲུངས་སྐར་དེ་བཞིན་བྱམས་བརྩེའི་ཉིན་མོ་ལ་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཡང་རྒྱ་གར་བྱང་ཤར་འབྲས་ལྗོངས་རྒྱལ་ས་སྒང་ཏོག་ཁུལ་དུ་གནས་སྡོད་ཁ་ཐོར་བོད་མི་རྣམས་ཀྱིས་སེར་བྱེས་འགྲོ་ཕན་གླིང་དུ་འདུ་འཛོམས་གནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བདེ་ལེགས་རྣམ་རྒྱལ་འབར་ཕུང་པ་ལགས་ཀྱིས་དབུས་པའི་གཞན་མངའ་སྡེའི་དཔོན་རིགས་ཁག་ཅིག་དང་། བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་། ས་གནས་བོད་རིགས་དང་། ཡུལ་མི་བཅས་ཕེབས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་འཐུས་མི་བདེ་ལེགས་རྣམ་རྒྱལ་འབར་ཕུང་པ་ལགས་ཀྱིས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་དོན་དུ། We grew up with the teaching of His Holiness the Dalai Lama. I always believe in his one teaching called compassion. ང་ཚོ་ཚང་མ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་འཚར་ལོངས་བྱུང་བ་ཞིག་རེད། ངོས་རང་དུས་རྟག་ཏུ་ཁོང་གི་བྱམས་སྙིང་རྗེའི་བཀའ་སློབ་ལ་སེམས་གཏིང་ནས་ཡིད་ཆེས་དང་རང་ཉིད་ཀྱི་འཚོ་བའི་ནང་ལག་བསྟར་བྱེད་བཞིན་ཡོད། ང་ཚོས་མི་གཞན་ལ་ཕན་པ་སྒྲུབ་མ་ཐུབ་ན་གནོད་པ་ནམ་ཡང་བྱེད་མི་རུང་ཞེས་པ་འདི་ནི་བྱམས་སྙིང་རྗེའི་བསླབ་བྱ་གཙོ་བོ་དེ་ཡིན་པ་རེད། བསླབ་བྱ་གཞན་ཞིག་ཚང་མ་གོ་ལ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་། འགྲོ་བ་མི་ཚང་མ་འཆམ་མཐུན་ངང་གནས་རྒྱུ་དེ་ཡིན་པ་རེད། མཐའ་དོན་ང་ཚོ་ཚང་མས་ཁོང་སྐུ་ཚེ་ཡུན་རིང་བརྟན་པ་དང་ཁོང་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ཡང་སྒང་ཏོག་ས་འཐུས་ཚོགས་གཞོན་རིག་འཛིན་ལྷ་མོ་ཨོ་ཤོ་ལགས་ཀྱིས་ང་ཚོའི་ངོས་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་ཕྱག་རྟགས་ཡག་ཤོས་དེ་བོད་མི་ནང་ཁུལ་བོད་སྐད་གཙང་མ་བཀོལ་རྒྱུ་དེ་ཡིན་པ་གསུངས་གནང་སོང་། ཕྱག་རྟགས་ཡག་ཤོས་ཕུལ་ཡོད་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ང་ཚོ་ང་རང་ཚོ་བོད་པ་ཡིན་པ་དེ་དྲན་པ་མ་བརྗེད་པ་བྱས། བོད་སྐད་གཙང་མ་བསྐྱོན། བོད་པ་ནང་ཁུལ་ཐུག་པའི་སྐབས་སུ་བོད་པ་བོད་སྐད་གཙང་མ་བསྐྱོན། ཨ་ནི་འདི་འདྲས་གནང་བ་ཡིན་ན་ང་ཚོའི་རྗེས་མ་མ་འོངས་པ་གི་རྗེས་འཇུག་བུ་ཕྲུག་ཚོ་ཡི་ང་ཚོའི་གི་རིག་གཞུང་རྩ་བརླག་མ་འགྲོ་བ་དང་ཨ་ནི་ཚགས་ཚུད་པོ་ཞིག་ཡོང་གི་རེད་དྲན་གྱི་འདུག་ར། ཡང་ད་རེས་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་སྐལ་བཟང་གི་དགའ་སྟོན་ཉིན་འབྲས་གཞུང་དགོན་གནས་ལྷན་ཁང་གི་དྲུང་ཆེ་ཟུར་པ་སྣང་སྲས་རྡོ་རྗེ་ལགས་ཀྱིས་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་འདི་ལྟར་ཞུས་གནང་སོང་། མཛད་སྒོའི་ནང་ང་ཅག་གི་བཅར་འདུག་དམིགས་བསལ་གྱི་ད་ལོའི་གི་ཐད་དང་དགོངས་དོན་ཆེན་པོ་མཆོག་ད་ལྟ་སྐུ་སྲུང་ཕྱི་རྒྱལ་ལ་སྐུའི་སྨན་བཅོས་ཆིབས་བསྒྱུར་གནང་བྱས་ཏེ་དཔེ་མི་ཚེ་ཡང་ང་ཚོ་སྨན་བཅོས་ལེགས་སྐྱེས་གང་མ་ཚོད་བྱུང་། ང་ཚོ་དགའ་མགུ་བའི་ཐོག་ནས་ལྷག་པར་དུ་གསོལ་བ་བཏབ་པ་དོན་བཞིན་གྱི་དེ་རིང་ང་ཚོ་གསོལ་བ་བཏབ་ནས་གོང་ས་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་མཛད་འཕྲིན་རྒྱས་པ་དང་ང་ཚོ་ཐམས་ཅད་ཀྱིས་མགྲིན་གཅིག་ནས་ང་ཚོ་ང་ལྟོས་པའི་ང་ཚོ་ཐམས་ཅད་ང་ཚོ་མགྲིན་གཅིག་ནས་གསོལ་བ་སྨོན་ལམ་བཏབ་ཡ་དང་སྐལ་པ་བཟང་པོ་ཡོད་དེ་གི་ལ་ཡང་ལོ་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་ང་ཚོ་གི་སྐལ་པ་བཟང་པོ་འདི་འདྲ་ཡོང་བ་གི་སྨོན་ལམ་བཏབ་ཡ་ཞུ་ཡ་ཡིན་ཞུ་གི། སྤྱིར་འབྲས་ལྗོངས་ཁུལ་དུ་བོད་མི་རྣམས་འཚོ་བ་རང་སྐྱོང་གིས་ཚང་མ་ཁ་འཐོར་ངང་གནས་བཞིན་ཡོད་དུས་བོད་མི་ཚང་མ་མཉམ་འཛོམས་གནང་རྒྱུ་ཁག་པོ་ཡིན་དུས། གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་བོད་མི་རྣམས་རང་རང་སོ་སོའི་ཉིན་རེའི་ལས་དོན་ཁག་བཞག་ནས་ཚང་མ་མཉམ་འཛོམས་ཐོག་སྐུའི་འཁྲུངས་སྐར་ཉིན་གཉིས་རིང་གཟབ་རྒྱས་ངང་སྲུང་བརྩི་ཞུ་སྲོལ་ཡོད་པ་རེད། འབྲས་ལྗོངས་མངའ་སྡེ་དེ་བཞིན་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཆེ་མཐོང་དང་གུས་བརྩིའི་རྣམ་པ་འདོན་ཆེད་ཕྱི་ལོ་2016ལོ་ནས་བཟུང་མངའ་སྡེའི་ནང་གི་གཞུང་གི་ལས་ཁུངས་ཁག་དང་ཤེས་ཡོན་བསྟི་གནས་སོགས་ཀྱི་ལས་བྱེད་རྣམས་ནས་ཉིན་དེར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་དམིགས་ནས་གཞུང་འབྲེལ་གུང་གསེང་གི་ངོ་བོའམ། Restricted Holiday། བརྩི་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་ཡོད་པ་རེད། དེ་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཀ་བློན་སྦུག་ར་ཝང་ལ་དང་སུ་ན་ཌ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་བོད་པའི་འཐུས་མི་250ཙམ་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་ཆར་དུས་འགོ་ཚུགས་པའི་སྐབས་འདིར་ཤིང་སྡོང་3000ལྷག་འདེབས་འཛུགས་གནང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་རྒྱ་གར་གཞུང་མང་སྤྱི་དང་ལྷག་པར་དུ་གནས་ཡུལ་ཨུ་ཏར་ཁཱན་གཞུང་གིས་བོད་མིར་གཟིགས་རྟོག་གནང་བར་ཐུགས་རྗེ་ཆེ་ཞུས་གནང་བའི་མཚོན་དོན་གྱི་ཚུལ་དུ་ལས་འགུལ་འདི་སྤེལ་ཡོད་པ་རེད། ལས་འགུལ་འདི་བརྒྱུད་གོ་ལ་གཅིག་དང་ཁ་དོག་གཅིག་ཡིན་པའི་བརྡ་ལན་གྱི་ཐོག་ནས་ཆིག་སྒྲིལ་དང་ཡུན་གནས་ཐུབ་པ། འཛམ་གླིང་སྤྱི་ཡི་འགན་འཁུར། ཁོར་ཡུག་སྲུང་སྐྱོབ། དེ་བཞིན་མཉམ་རུབ་ཀྱི་ཐོག་ནས་ཁོར་ཡུག་དང་གོ་ལའི་སྲུང་སྐྱོབ་བྱ་དགོས་པའི་བརྡ་ལན་ཞིག་ཀྱང་གཏོང་རྒྱུར་དམིགས་པ་ཡིན་འདུག། ཡང་ལ་དྭགས་ས་གནས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་འཛམ་གླིང་ས་ཕྱོགས་གང་སར་གཟབ་རྒྱས་ངང་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ལ་དྭགས་རྒྱལ་ས་གླེ་རུ་ཡང་ལ་དྭགས་ནང་པའི་ཚོགས་འདུ། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལ་སྤྱི་ལས་ཁུངས་དང་ལ་དྭགས་དགོན་སྤྱི་ལྷན་ཚོགས་བཅས་ཟུང་འབྲེལ་དུ་གོ་སྒྲིག་འོག་རྒྱལ་བའི་ཕོ་བྲང་ཉེ་འགྲམ་སུ་ཆགས་པའི་ཞི་བའི་ཚལ་གསུང་ཆོས་ར་བར་ལོ་ལྟར་བཞིན་ས་གནས་ཀྱི་ཡུལ་མི་དང་བོད་མི་གཙོས་ཡང་གཞན་ཕྱི་ལོགས་ནས་ཕེབས་པའི་མི་མང་གྲངས་མང་ཞིག་ཚང་འཛོམས་ཐོག་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་སོང་། སྐུའི་འཁྲུངས་སྐར་སྲུང་བརྩིའི་ཉིན་མོར་དང་ཐོག་རི་བོ་བསང་མཆོད་གྲུབ་པའི་རྗེས་རྒྱ་གར་དུ་བཞུགས་པའི་ཨ་མི་རི་ཀའི་གཞུང་ཚབ་དོན་གཅོད་ལས་ཚབ་པེ་ཊྲི་སི་ཡ་ཨ་ལི་སི་ན་ལགས་ནས་རྒྱལ་བའི་ཕོ་བྲང་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུས་གནང་སོང་། ཡང་དེ་རིང་གི་ཉིན་མོ་དམིགས་བསལ་དང་འབྲེལ་ཁོང་གིས་འདི་ག་གསར་འགོད་པ་ལ་འདི་ལྟར་གསུངས་གནང་བྱུང་། On behalf of the United States. ཨ་མི་རི་ཀའི་གཞུང་དང་རྒྱ་གར་རྒྱལ་ས་ལྡི་ལི་རུ་བཞུགས་པའི་ཨ་རི་གཞུང་གི་དོན་གཅོད་ཚབ་ཞུས་ཏེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཡང་ཞབས་པུས་སྨན་བཅོས་གནང་བ་དེ་གང་ལེགས་སོན་པའི་སྨོན་འདུན་ཞུ་གི་ཡོད། Thank you. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་དྭགས་སྤྱི་ཁྱབ་ཉེན་རྟོག་པའི་འགན་འཛིན་གཞོན་པ་ཌོག་ཊར་ཤིབ་དར་ཤན་སིང་ཇམ་ཝལ་ལགས་ཀྱིས་གསུང་བཤད་གནང་བའི་ནང་དམིགས་བསལ་དུ་མགོན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཕྱིར་སྐུལ་མ་བསྐྱོན་པའི་ཐོག་འདི་ལྟར་གསུངས་གནང་སོང་། दलाई लामा जी के बारे में मैं सिर्फ ये कहना चाहता हूँ कि उनकी जो लाइफ है। རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ལོ་རྒྱུས་ལ་བལྟས་པ་ཡིན་ན་དཀའ་ངལ་ཇི་འདྲ་ཞིག་འཕྲད་ཡོད་ཀྱང་དེ་ལ་གདོང་ལེན་གནང་ཐུབ་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་ཡིན་པ་ངོས་འཛིན་བྱུང་བ་ནས་བཟུང་ཆུང་དུས་ནང་ཆོས་སྦྱངས་རྗེས་དེའི་རྗེས་བོད་ཀྱི་ཆབ་སྲིད་གཉིས་ཀྱི་ཐུགས་འགན་བཞེས་ཡོད་རེད། བོད་ཤོར་རྗེས་རྒྱ་གར་ལ་ཕེབས་ནས་ནང་ཆོས་རེད། བྱམས་བརྩེ་རེད། ཆོས་ལུགས་མཐུན་སྒྲིལ་ཐོག་རྒྱལ་བ་རིན་པོ་ཆེ་མཆོག་འབྲེལ་བ་མེད་པ་ཞིག་ཡོད་མ་རེད། ལ་དྭགས་དང་རྒྱལ་བ་རིན་པོ་ཆེ་མཆོག་གི་བར་དམིགས་བསལ་འབྲེལ་བ་ཡོད་རེད། ལ་དྭགས་དང་བོད་པའི་རིག་གཞུང་བར་གཅིག་མཚུངས་མང་པོ་ཡོད་རེད། དེང་སང་འཛམ་གླིང་ནང་ས་ཕྱོགས་འདྲ་མིན་དུ་རྩོད་རྙོག་བྱུང་གི་ཡོད་པ་ཀུན་སེལ་ཐབས་ལ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ལ་དོ་སྣང་བྱེད་དགོས་པ་དང་ཡང་ནང་སེམས་ཀྱི་ཡར་རྒྱས་གཏོང་ཕྱིར་རྒྱལ་བ་རིན་པོ་ཆེ་མཆོག་གི་ལམ་སྟོན་ལ། དེ་བཞིན་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དེ་འཛམ་གླིང་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་པའི་ཐོག་ཨེ་ཤེ་ཡ་ནང་པའི་ལྷན་ཚོགས་ནང་ཇི་ལྟར་ཐག་གཅོད་བྱུང་བ་ནང་བཞིན་གྱི་ལ་དྭགས་ས་གནས་སུ་ཡང་ད་ལོ་ནས་འགོ་བཙུགས་ཏེ་ཕྱི་ཟླ་7་པའི་ཚེས་6་ཉིན་ལོ་ལྟར་ལ་དྭགས་སུ་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་པ་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོ་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་བའི་ནང་གསུངས་གནང་སོང་། དེ་ག་ནས་འཁྲུངས་སྐར་དུས་ཆེན་པོ། ད་ལོའི་འཁྲུངས་སྐར་དུས་ཆེན་དེ་དམིགས་བསལ་འཛམ་གླིང་ནང་རྒྱལ་སྤྱིའི་བྱམས་བརྩེ་ཉིན་མོ་ཞེས་བརྩི་བཞིན་ཡོད་རེད། ཐག་གཅོད་འདི་ན་ནིང་ཨེ་ཤེ་ཡའི་ནང་པའི་ལྷན་ཚོགས་ནང་ལེན་པ་ཞིག་རེད། དེ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས་གཉིས་ནས་མཉམ་ཞུགས་བྱས་པའི་སྐབས་བསམ་འཆར་བཏོན་ནས་ཚོགས་བཅར་བ་ཡོངས་ཀྱི་མོས་མཐུན་ཐོབ་ཡོད་རེད། དེ་འདྲ་ཡིན་དུས་ད་ལོ་ནས་དེ་རིང་གི་ཉིན་མོ་དེ་བྱམས་བརྩེ་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡ་རེད། ད་ལན་གྱི་འཁྲུངས་སྐར་ཉིན་མོ་དེ་ཅི་བྱས་ནས་དམིགས་བསལ་དང་གལ་ཆེན་ཡང་ག་དགོས་པ་ཞིག་ཆགས་ཀྱི་འདུག་ལབ་པ་ཡིན་ན། ཡིད་བཞིན་ནོར་བུ་སྐུ་མདུན་ཁོང་གི་ཞབས་པུས་ལ་འོ་བརྒྱལ་ཡོད་པ་ཚང་མ་ལ་ཐུགས་རྒྱུས་ཡོད་བཞིན་དུ། ཉེ་ཆར་ཨ་རི་ནས་ཞབས་པུས་སྨན་བཅོས་གནང་བ་དེ་ཚགས་ཚུད་བྱུང་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་སྨན་བླའི་གཟུངས་སྔགས་བསགས་བཞིན་ཡོད་རེད། ཡང་དམིགས་བསལ་དུ་བོད་མི་ཀུན་ལ་དགའ་བའི་གཏམ་བཟང་དེ་ལོ་མང་པོ་ཞིག་གི་རྗེས་ལ་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀྱི་ཟུང་འབྲེལ་དུ་བོད་ཀྱི་རྩོད་རྙོག་སེལ་ཕྱིར་བཀའ་མོལ་གླེང་དགོས་པའི་ཐག་གཅོད་བྱུང་ཡོད་པ་དེ་དམིགས་བསལ་དུ་གལ་ཆེན་པོ་དཔེ་རེད། གནད་དོན་འདིའི་ཐོག་གསར་ཁང་མང་པོ་ནས་བོད་དོན་ཐོག་གླེང་བ་དེ་གལ་ཆེན་པོ་དཔེ་རེད། དེ་ཚོ་ཚང་མ། Universal Day of Compassion སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་ཉིད་ལ་དྭགས་རྒྱལ་ས་གླེ་གཙོས་ལ་དྭགས་ཡུལ་ཁག་འདྲ་མིན་དུ་སྲུང་བརྩི་ཞུ་གི་ཡོད་པའི་ཁྲོད། དེ་རིང་ཆ་བཞག་པ་ཡིན་ན་ལ་དྭགས་སེམས་བསྐྱེད་ཚོགས་པའི་ངོས་ནས་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་རྟེན་འབྲེལ་དང་མཉམ་སྐུའི་ཞབས་པུས་སྨན་བཅོས་གནང་བ་དེ་གང་ལེགས་གསོའི་ཕྱིར་སངས་རྒྱས་སྨན་བླའི་གཟུངས་སྔགས་བསགས་སྒྲུབ་གནང་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་རྒྱལ་བའི་ཕོ་བྲང་ཉེ་འགྲམ་སུ་ཆགས་པའི་ཞི་བའི་ཚལ་གསུང་ཆོས་ར་བར་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་བྱེད་ས་ནས་སྙན་སྒྲོན་ཞུ་གི་ཡོད། ཡང་ཨ་མི་རི་ཀའི་ནང་དུ་མཚོན་པ་ཡིན་ན། ས་གནས་ཁག་མང་པོར་བོད་རིགས་ཚོགས་པ་ཁག་མཉམ་འདུས་ཀྱི་འདུ་འཛོམས་ཆེ་བའི་རང་བཞིན་གྱི་ནུབ་རྒྱུད་དང་དབུས་ནུབ་སོགས་སུ་ས་ཁུལ་མང་དག་ཅིག་གི་ནང་བོད་རིགས་ཚོགས་པ་མཉམ་འདུས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་བའི་ཁྲོད། ཨ་མི་རི་ཀའི་དབུས་ནུབ་ས་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཤི་ཀ་གོར་འདུ་འཛོམས་ཀྱིས་རྩེད་འགྲན་དང་རིག་གཞུང་གི་གཞས་སྣ་འཁྲབ་སྟོན་སོགས་ཀྱི་ཆེད། རྩེད་འགྲན་རུ་ཁག་31་ནང་དུ་རྩེད་འགྲན་པ་300་ཙམ་དང་། གཞས་སྣ་འཁྲབ་སྟོན་རུ་ཁག་གསུམ་ནང་དུ་མི་སྣ་100་ཙམ་འདུ་འཛོམས་བྱུང་ཡོད་པ། ད་ལྟའི་ཆར་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཀྱིས་མི་འཛོམས་ཆེན་པོ་བྱུང་ཡོད་པར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་འདི་འདྲ་བོ་ཅིག་ང་ཚོ་འཛོམས་འཛོམས་བྱེད་ཡ་འདི་གས་དེ་ཞེ་པོ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གལ་ཆེན་པོ་རེད་ཤག་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་རིང་འདིར་ཡར་ཕེབས་ཤག་ཨ་ནི་ཁོང་རྣམ་པ་ཚོ་ངོ་ཤེས་གསར་པ། དེ་ག་ནང་བཞིན་ང་རང་ཚོ་བོད་རིགས་ནང་ཁུལ་ལ་འབྲེལ་བ་ཆེན་པོ་ཡོང་ཡ་དང་། ད་གང་ལྟར་འདི་ལྟ་བུ་འཛོམས་འཛོམས་བྱུང་ཡོད་ན་ཨ་ནི་ཅིག་སྤྱི་སྒེར་ཚང་མ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་ཅིག་ང་ཚོ་གིས་ངོས་འཛིན་གྱི་ཡོད། ཨ་ནི་ད་རིང་འདིར་ཡ་ཤི་ཀ་གོ་ཕེབས་མཁན་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ང་ཚོ་ངོས་ནས་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་རྣམ་པ་འདྲ་མིན་གྱི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་རྣམ་པ་འདྲ་མིན་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་། ད་རིང་ཕྱི་ཚེས་6་ཉིན་མོ་དེ་ལ་ཡ་ བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་ཡ། དེའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ལྷན་འཛོམས་ཀྱི་ཐོག་ལ་ཡ། རྒྱ་གར་བ་སྐུ་མགྲོན་ཁག་ཅིག་མཉམ་ཞུགས་ཀྱིས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སེར་སྨད་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་དང་། རྒྱ་གར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོས་གཙོས་པའི་རྒྱ་གར་བ་ཁག་ཅིག་ལྷན་ཞུགས་ཀྱིས་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སེར་སྨད་མཁན་རིན་པོ་ཆེ་གནས་བརྟན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནས་བོད་མི་སེར་སྐྱ་མང་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཕྱི་གཉིས་ཀྱི་བཀའ་སློབ་ལམ་སྟོན་གནང་བ་ཁག་སྒྲུབ་ཐབས་སུ་འབད་བརྩོན་གྱིས་རྒྱལ་བ་དགྱེས་པའི་མཆོད་སྤྲིན་སུ་འགྱུར་ཐབས་དགོས་པའི་ལམ་སྟོན་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་འདི་ཚུལ་བཞིན་དུ་བླངས་པ་ཡིན་ན། ཚེ་འདི་ལ་ཡང་ང་རང་ཚོ་བདེ་སྐྱིད་ཕན་གྱི་ཡོད་པ་རེད། བདེ་སྐྱིད་ཡང་འདི་ལ་བརྟེན་ནས་གྲུབ་ཀྱི་རེད། ད་ག་ནང་བཞིན་སྐྱེ་བ་ཕྱི་མ་ཡང་འདི་ལ་བརྟེན་ནས་ང་རང་ཚོ་ད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་འོ་ད་གདུལ་བྱ་ལ་སྐྱེ་ཡག་འོ་ད་དེ་འདྲའི་གི་ད་ང་རང་ཚོ་བསོད་ནམས་བསགས་ཡག་གི་གོ་སྐབས་ཆེ་ཤོས་དེ་འདི་རེད། འོ་ད་འདུག་བྱས་ནས་བཀའ་སློབ་གནང་ཡག་ད་འདི་ཚོ་ཨ་ནི་ག་སོ་རེད། ད་ཉམས་ལེན་ཚུལ་བཞིན་དུ་གནང་རོགས་གནང་ཞུ་ཡག་འོ་ད་འདུག་སེ་ཡིན། ད་ག་ནང་བཞིན་མཛད་སྒོའི་ཐོག་ལ་ཡ་སྦེལ་ཀོབ་ལྷ་མོའི་ཚོགས་པས་གཙོས་པའི་བོད་མིའི་ཚོགས་སྡེ་ཁག་གིས་རྟེན་འབྱུང་གི་དགའ་སྟོན་མཚོན་བྱེད་དུ་རས་སྣ་འདྲ་མིན་འཁྲབ་སྟོན་གནང་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མི་མང་སྤྱིའི་ཐོག་ནས་རྒྱལ་བའི་སྐུ་ཚེ་རིང་པོ་ཞུ་ཡའི་ཆེད་དུ་ཉ་གིས་གཙོ་བོར་གྱུར་པའི་བྱ་སྡེ་དང་ར་ལ་སོགས་པ་ཚོགས་གླུ་བཏང་གནང་ཡོད་པ་རེད། ད་ག་ནང་བཞིན་ཟླ་བ་འདིའི་ཕྱི་ཚེས་4ནས་6བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་བྱས་རྒྱ་གར་མང་ཚོགས་སྤྱི་དང་ལྷག་པར་དུ་སློབ་ཕྲུག་རྣམས་ལ་བོད་དོན་གོ་རྟོགས་སྤེལ་ཡག་ཆེད་དུ་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མེ་སོར་ཁུལ་གྱི་མཐོ་སློབ་ཁག་བཞིའི་ནང་ལོགས་ལ་བོད་དོན་གྱི་ཐོག་གཏམ་བཤད་དང་ད་ག་ནང་བཞིན་གཞས་སྣ་འཁྲབ་སྟོན་གནང་བྱས་ལས་འགུལ་དེ་གང་ལེགས་བྱུང་བཞིན་པ་རེད་འདུག། སློབ་ཕྲུག་ཕལ་ཆེར་སློབ་ཕྲུག་800་900ཅིག་གི་ཚོགས་ཁང་འདི་ཆ་ཚང་གང་བྱས་ནས་ཨ་ནི་ང་ཚོ་ཟློས་གར་འཁྲབ་སྟོན་པ་ད་ལྟ་ཡི་གེ་ཀ་ལིམ་པོང་ནས་མར་ཕེབས་པའི་གི་གངས་ལྗོངས་ཟློས་གར་དེ་གས་ཀྱི་རིག་གཞུང་དེ་གས་ཅིག་སྤེལ་འདུག་ག་ལ། དངོས་གནས་བོད་པའི་རིག་གཞུང་འདི་མ་འདྲ་ཞིག་འདུག་ཨ། བོད་ལ་ཡ་གངས་སེང་ལབ་འདུག་ག་འགྲེལ་བཤད་འདི་འདྲ་ཞིག་རེད་འདུག་ཨ། གཡག་ལབ་འདུག་ག་འདི་འདྲ་རེད་འདུག་ཨ་ཟེར་ལབ་ནས་ཆོལ་ཁ་གསུམ་ཆིག་སྒྲིལ་ལབ་འདུག་ག་ཆོལ་ཁ་གསུམ་སོ་སོ་ལ་ཡ་རིག་གཞུང་མ་འདྲ་མ་འདྲ། འཁྲབ་སྲོལ་མ་འདྲ་མ་འདྲ། ད་ནང་བཞིན་ཆས་གོས་མ་འདྲ་མ་འདྲ་འདུག་ཨ་བསམ་བསམ་ཅིག་གི་དེ་འདྲས་ཅིག་ཚོར་བ་ཅིག་དེ་རིང་ང་ཚོ་སྡིངས་ཆ་འདི་དང་མཛད་སྒོ་འདི་གི་ཐོག་ནས་བསྐྲུན་ཐུབ་པ་བྱུང་སོང་ཟེར་ཞུ་བ་ཡིན་ན་མ་འགྲིག་ཡ་མི་འདུག་ཞུ་བ་ཡིན། གཞན་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ལས་ཁང་གི་གོ་སྒྲིག་མཐུན་འགྱུར་འོག་ལ་ཡ་ལྗོན་ཤིང་འདྲ་མིན་བརྒྱད་ཙམ་གྱི་ས་བོན་ཁྱོན་བསྡོམས་པའི་500སྐོར་ཞིག་གཞིས་ཁོངས་དེའི་མང་ཚོགས་ལ་ཡ་རིན་མེད་ཐོག་བགོ་འགྲེམས་ཀྱིས་འདེབས་འཛུགས་གནང་གི་ཡོད་པ་རེད་འདུག། དེ་མིན་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཧུན་སུར། ཀོ་ལེ་གྷལ་དང་སྦེང་ལོར། དེ་ག་ནང་བཞིན་ཨུ་ཊི་བཅས་ལྷོ་ཕྱོགས་ཁུལ་དུ་གནས་འཁོད་བོད་མི་སེར་སྐྱ་མི་མང་རྣམས་ནས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་མ་ཟད་པའི་གི་མཛད་སྒོའི་ཐོག་ལ་ཡང་རྒྱ་གར་དཔོན་རིགས་ཁག་ཅིག་མགྲོན་འབོད་གནང་བ་དང་། དེ་ག་ནང་བཞིན་རྒྱ་གར་དཔོན་རིགས་ཁག་ཅིག་ལ་ཡང་མངའ་ཆ་འགྲེམས་སྤེལ་གནང་བ་སོགས་ཀྱི་སྒོ་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་སྡེ་ཁག་སོ་སོའི་ནང་ལོགས་ལ་སྐུའི་འཁྲུངས་སྐར་དང་འབྲེལ་བའི་ཐུགས་སྤྲོ་བཏང་གནང་བྱས། རྒྱལ་བའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་རྒྱ་གར་དང་བོད་ཀྱི་ས་མཚམས་གཞིས་ཀ་རྩེ་ཁུལ་དུ་བོད་མི་ཚོར་རྒྱ་ནག་གི་དམག་དཔུང་ནང་དུ་འཛུལ་ཞུགས་བྱ་དགོས་པའི་གནོན་ཤུགས་སྤྲོད་བཞིན་ཡོད་ཀྱང་། བོད་མི་རེ་ཟུང་ལས་འཛུལ་ཞུགས་བྱེད་མཁན་བྱུང་མེད་པ། ཉེ་ལམ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་ནང་གི་བོད་མི་ཁག་ཅིག་གིས་གནས་ཚུལ་ངོ་སྤྲོད་གནང་བྱུང་ལ། ས་མཚམས་ཁུལ་དུ་ཡོད་པའི་བོད་མི་རྣམས་དང་ས་མཚམས་སྲུང་སྐྱོབ་དམག་མིའི་དབར་ལོ་རེར་ཐེངས་གཉིས་ཙམ་འབྲེལ་བ་བྱས་ནས། མཐའ་སྲུང་དམག་མི་དེ་དག་གིས་བོད་མི་རྣམས་ལ་དམག་དོན་གྱི་སློབ་སྦྱོང་སྤྲོད་ཅིང་། ལྷག་པར་དུ་བོད་ཀྱི་ས་མཚམས་ཁག་ཏུ་ཡོད་པའི་བོད་ཕྲུག་སློབ་གྲྭ་ཆེན་མོར་ཡིག་རྒྱུགས་མ་འཕྲོད་པའི་ན་གཞོན་ཚོ། རྒྱ་ནག་གཞུང་གི་དམག་དཔུང་ནང་དུ་འཛུལ་དགོས་པ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་བཞིན་ཡོད་པ་མ་ཟད། དམག་མིའི་འཚོ་བའི་གནས་སྟངས་དང་ཐོབ་ཐང་སོགས་གང་ལེགས་ཡོད་པ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གི་དམག་མིའི་ནང་དུ་འཛུལ་ཞུགས་བྱེད་མཁན་ཧ་ཅང་ཉུང་ཉུང་ཡིན་པ་དང་། བོད་དང་རྒྱ་གར་གྱི་ས་མཚམས་ཉེ་ཁུལ་དུ་ཆགས་པའི་གཞིས་ཀ་རྩེའི་ཤིང་ལུ་མ་ས་ཁུལ་ནས། འདི་ལོའི་ཁྱིམ་ཚང་30ལྷག་ཙམ་ནང་ནས་དམག་མིར་ཞུགས་མཁན་མི་གསུམ་མ་གཏོགས་བྱུང་མེད་པ་ངོ་སྤྲོད་གནང་གི་འདུག། བོད་མིའི་གཞོན་སྐྱེས་ཚོ་འགོ་ཁྲིད་ཆགས་དགོས་པ་ཡིན་ན་དཔལ་འབྱོར་དང་གོ་གནས་ལ་ལྟོས་མེད་ཀྱིས་སྤྱི་བའི་ལས་དོན་བསྒྲུབ་རྒྱུའི་ཀུན་སློང་བཅང་དགོས་པ། ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་གསུང་གི་འདུག། བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཟླ་བ་7པའི་ཚེས་3ནས་5བཅས་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་དབུ་འཛུགས་གནང་གི་ཡོད་པ་དང་། ད་རིང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་ཉིན་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ད་རིང་ཉིན་གཉིས་པའི་མཛད་སྒོའི་ཐོག་ལ་ཡ་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཅེ་བུ་ཁྲིད་ལགས་དང་། ད་ག་ནང་བཞིན་སུད་སི་ཨོ་ཊ་ཝིལ་ཨེམ་སི་ཡི་མངའ་སྡེའི་གྲོང་སྡེའི་སྤྱི་ཁྱབ་པ་གངས་གཞོན་ཚང་རྣམ་རྒྱལ་ལགས་ཆེད་ཕེབས་གནང་ཡོད་པ་རེད། འགོ་ཁྲིད་བྱེད་ཡ་ལ་གཙོ་ཆེ་ཤོས་དེ་སོ་སོ་གི་མིང་གོ་གནས་ཁེ་ཕན་མ་བལྟ་བ་བྱས། སྤྱི་ཚོགས་ལ་ག་འདྲས་ཞབས་ཕྱི་ཞུ་དགོས་རེད། སྤྱི་ཚོགས་ལ་ག་འདྲས་ཕན་ཐོགས་ཀྱི་རེད། དེ་སེམས་པ་ལ་བཞག་ན་ཨ་ནི་དངོས་གནས་འགོ་ཁྲིད་ཡག་པོ་ཅིག་ཆགས་ཐུབ་ཀྱི་རེད། ད་ག་ནང་བཞིན་སུད་སི་ཨོ་ཊ་ཝིལ་ཨེམ་སི་ཡི་གྲོང་སྡེའི་སྤྱི་ཁྱབ་པ་གངས་གཞོན་ཚང་རྣམ་རྒྱལ་ལགས་ཀྱིས། དེ་སྔ་ཁོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཞུ་བའི་སྐབས་སུ་༸གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་ལ་བརྟེན་ནས་ཁོང་ལ་སེམས་འགུལ་ཆེན་པོ་ཐེབས་ཡོད་པ་འགྲེལ་བརྗོད་གནང་བྱུང་། ལས་ཀ་ཡག་པོ་བྱེད་ཡ་དེ། སེམས་ཤུགས་ཡོད་ཡ་དེ། ཨ་ནི་དྲང་པོ་དྲང་བཞག་བྱེད་ཡ་དེ། ལྷག་བསམ་རྣམ་དག་ཤུགས་རྒྱག་ཡ་དེ། དེ་ཞེ་དྲག་གལ་ཆེན་པོ་རེད། དེ་ངས་མ་ནི་སྐུ་མདུན་དང་རྟག་པར་རེ་གསུང་གི་རེད་བ། དེ་ང་སེམས་ལ་བཞག་ཡོད། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ལས་ཀ་བྱེད་ཡ་དེ། ཨ་ནི་དེ་བྱས་ན་མི་མང་ཚོ་དང་ཧ་གོ་གི་རེད་བ། ཨ་ནི་བསམ་གི་རེད། ཕལ་ཆེར་འོ་འདི་ལ་དཔེ་ལྟ་ས་འདུག་ཨ་ནི་ཡིད་ཆེས་བྱ་ཡ་འདུག་བསམ་གི་རེད་བསམ་གི་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་ལ་ཡ་བཅར་མཁན་གྱི་ཚོགས་བཅར་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། ང་བྱས་ན་ད་རྒྱ་གར་ལ་བསྡད་ཡིན་ར། ཨ་ནི་སྔོན་མ་ཚོགས་ཆེན་ཐེངས་མ་དང་པོ་ཚོགས་དུས་སོ་ཤལ་མི་ཌི་ཡ་ལ་མཐོང་སོང་། ཨ་ནི་དང་པོ་མཐོང་བ་དང་ཨོ་པོར་ཅུ་ནི་ཊི་ཡག་པོ་མཐོང་སོང་། གང་ཡིན་ན་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་ཁག་དང་ལུང་པ་ག་ག་ས་ནས་མང་པོ་སླེབས་འདུག་ར། ང་ཚོ་ག་ལབ་རེད། བོད་པ་ང་ཚོ་ཚང་མ་འཐོར་བསྡད་དུས་ཨ་ནི་གཞོན་སྐྱེས་ཚང་མ་འཛོམས་ཡ་དེ་དཀའ་ལས་ཁག་པོ་འདུག་ར། ཨ་ནི་རི་སོར་སི་ཡག་པོ་མཐོང་། ཨ་ནི་ནེཊ་ཝར་ཀིང་བྱེད་ལ་ཨོ་པོར་ཅུ་ནི་ཊི་དེ་ཡག་པོ་མཐོང་སོང་ར། ཨ་ནི་བྱས་ཙང་ད་དེ་ཚོགས་འདུ་ཐེངས་གཉིས་པ་དེ་ལ་ཨ་ནི་ཝི་ཊེག་བརྒྱུད་ནས་ཇོ་ཡིན་བྱས་ར་སོ། ཨ་ནི་འོན་ཏེ་ད་དེ་ལ་སླེབས་ནས་ཡ་མི་དེ་ཚོ་མཉམ་དུ་འབྲེལ་བ་བྱས་འགྲོ་ད། ཨ་ནི་སི་པི་ཀར་ཡག་པོ་འདི་ད་ཨ་ནི་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དེ་ཚོ་ཨ་ནི་ཨོ་པོར་ཅུ་ནི་ཊི་ཡག་པོ་མཐོང་གི་འདུག་ཨ་ནི་འོན་དེ་ཚོ་ལ་ཨ་ནི་ཞུ་རྒྱུ་ཡིན། ཨ་ནི་ང་ཚོ་ད་ལུང་པ་འདྲ་མ་འདྲ་མཉམ་དུ་འཛོམས་ར། ཨ་ནི་ང་ཚོ་དེ་ད་ཁ་མ་ཁ་ནས་དེ་ད་UK་པར་ལི་མེན་ཊི་འགྲོ་ཡ་ལས་ང་ཡི་དཀའ་ལས་ཁག་པོ་འདུག་ར། ཨ་ནི་ཁོང་ཚོ་པར་ཊི་སི་པེན་ཊི་གཞན་པ་ཚོ་དང་སི་པི་ཀར་ཚོ་ག་འདྲ་ག་འདྲ་བྱེད་དགོས་ཨེ་ཌི་ཝའི་སི་དེ་རག་གི་ད། ཨ་ནི་དེ་དཔེ་མ་སྲིད་ཡག་པོ་ཕན་ཐོགས་འདུག་ར། ང་ལ་ཡི་ཕན་ཐོགས་འདུག་ཨ་ནི་གཞན་པ་ལ་ཡི་ཕལ་ཆེར་ཕན་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་ཚང་མ་འཛོམས་ར་ཨའི་ཌི་ཡ་སི་དེ་ཚོ་ཤེར་བྱེད་ར། ཨ་ནི་ཨའི་ཌི་ཡ་སི་གཅིག་པོ་མེད་རེད། སེམས་ཤུགས་ཡོད་འཕར་གྱི་འདུག་ར། ཚང་མ་གིས་འདྲ་མ་འདྲ་ག་རེ་ག་རེ་བྱེད་ཀྱི་ཡིན་པ་ཧ་གོ་ད། ཨ་ནི་དེ་Youth Forum དེ་ལ་དངོས་གནས་ང་དཔེ་མ་སྲིད་ཡག་པོ་མཐོང་སོང་། ཨ་ནི་ང་ད་དུང་ལོ་མང་པོ་བྱས་རེད་འདུག་ཧ་གོ་ནས་ར། ཨ་ནི་ང་ཚོ་གཞོན་སྐྱེས་མང་པོ་ལ་གོ་སྐབས་རག་གི་ཡོད་རེད་ལ། རྗེས་མ་ར་དེ་རག་གི་ཡོད་ར། ཨ་ནི་དེ་དཔེ་ཡག་པོ་མཐོང་གི་འདུག་ཨ་ནི་ང་ཚོ་ད་ཨེ་འདྲ་བྱས་ན་ང་ཚོ་གི་བོད་དོན་ལ་ད་ག་ཡིན་ནས་ས་ཆ་ག་ཡིན་ནས་ཀྱི་མཉམ་དུ་ཧ་རུ་བ་རུ་བྱས་ནས་ཤུགས་རྒྱག་ཡོད་པ་དེ་ཡག་པོ་འདུག་བསམ་གི་འདུག་རྩ་བའི་ཟླ་བ་འདིའི་ཚེས་3ནས་5བཅས་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་ཡོད་པ་དང་། སང་ཉིན་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་ལ་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་རིགས་ནི་ལོ་རྒྱུས་ལྡན་ཞིང་མི་རིགས་མཚན་ལྡན་ཞིག་ཡིན་པས། དེ་ལ་བོད་མི་གཞོན་སྐྱེས་ཚོས་ཆེད་ལས་སྣ་ཚོགས་ཀྱི་ལམ་ནས་སྲུང་སྐྱོབ་གནང་དགོས་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཞུགས་པ་ཚོར་འབོད་སྐུལ་གནང་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་མ་གཉིས་པ་སྤྱི་ཟླ་7པ་གི་ཚེས་པ་5གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་སོང་ལ། མཇུག་བསྡོམས་མཛད་སྒོ་འདི་གི་ཐོག་གི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་གཞོན་སྐྱེས་ཚོ་སོ་སོ་གི་ལུང་པ་གི་ནང་ཕར་ལོག་ནས་བོད་དོན་ཞུ་གཏུག་གི་ལས་འགུལ་རྒྱུན་འཁྱོངས་གནང་དགོས་པ་དང་། དོན་གཅོད་ཁག་ལ་དུས་ནས་དུས་སུ་འབྲེལ་བ་གནང་དགོས་པ་གི་སྐོར་ལམ་སྟོན་གནང་ཡོད་པ་མ་ཟད། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱང་ཆེད་དུ་ཕེབས་ནས་བོད་མི་རིགས་ཀྱི་ལོ་རྒྱུས་དང་རིག་གཞུང་ལྡན་པ་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ན། གཞོན་སྐྱེས་ཚོ་གི་རིག་ཚན་འདྲ་མིན་གྱི་ཐོག་ནས་བོད་མི་རིགས་སྲུང་སྐྱོབ་བྱེད་དགོས་པ་གི་སྐོར་ལམ་སྟོན་གནང་གི་འདུག་བསམ་བློ་བཏང་ཡོང་དུས་རྣམ་པ་ཚོ་དུས་རྒྱུན་དུ་ནས་དགོངས་པ་བཞེས་སྟངས་བྱེད་རོགས། བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་དེ་འགྱུར་བ་ག་འདྲས་འགྲོ་གི་འདུག་བོད་ནང་གི་བོད་མི་དེ་ཚོ་ལ་དཀའ་ངལ་ག་འདྲས་འཕྲད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ང་རང་ཚོ་ཆབ་སྲིད་དེ་འཐབ་རྩོད་དེ་ཆབ་སྲིད་གཅིག་པུ་མ་རེད། ད་བོད་ཀྱི་སྐད་ཡིག་ཡོད་རེད། རིག་གཞུང་ཡོད་རེད། མི་རིགས་ཡོད་རེད། ཐུན་མོང་མ་ཡིན་པའི་ཁོར་ཡུག་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་སྲུང་སྐྱོབ་བྱེད་ཐུབ་དགོས་རེད་བ། ད་དཔེར་ན་མི་འདྲ་བ་ཡིན་ན་མི་དེ་ཚོ་ང་ཚོ་མགོ་ཡན་ལག་བཞི་ཀ་ཆ་ཚང་བ་ཅིག་འཚོ་མཁན་ཡིན་ན་ཁོ་མི་ཚད་ལྡན་འདྲ་བོ་ཅིག་བརྩི་གི་ཡོད་རེད་བ། ད་ལག་པ་གཉིས་མེད་མཁན་རྐང་པ་གཉིས་མེད་མཁན་འདྲ་བོ་དེ་འདྲ་མི་ཡོད་རེད་བ། དེ་ཡིན་ན་ཁོ་ད་མི་གི་བྱ་བ་ཆ་ཚང་བ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོ་བོད་མི་རིགས་ཟེར་ཡ་དེ་ཁོ་མི་རིགས་ཚད་ལྡན་ཅིག་རེད་བ། ཁོ་རིག་གཞུང་ནས་བརྩིས་པའི་ལོ་རྒྱུས་ནས་བརྩིས་པའི་ཆབ་སྲིད་ཀྱི་གནས་བབ་ནས་བརྩིས་པའི་གི་ད་ལོ་རྒྱུས་ཡོད་མཁན་གྱི་མི་རིགས་ཚད་ལྡན་ཅིག་ཆགས་བསྡད་རེད་བ། ད་ དེ་འདི་མི་རིགས་ཚད་ལྡན་དེ་ཁོ་སྲུང་སྐྱོབ་བྱེད་ཡ་དེ་རིགས་གཅིག་གི་རིག་གཞུང་གི་ཐོག་ནས་སྲུང་སྐྱོབ་བྱེད་ཆོག་གོ། རིགས་གཅིག་གི་སྐད་ཡིག་གི་ཐོག་ནས་བྱེད་ཆོག་གོ། རིགས་གཅིག་གི་ཆབ་སྲིད་ཀྱི་ཐོག་ནས་བྱེད་ཆོག་གོ། རིགས་གཅིག་གི་ཁོར་ཡུག་གི་ཐོག་ནས་བྱེད་ཆོག་གོ། རིགས་གཅིག་གི་ཆོས་དད་རང་དབང་གི་ཐོག་ནས་བྱེད་ཆོག་གོ་ད། ཐེངས་འདིའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་སྟེང་ཚོགས་ཞུགས་གནང་མཁན་གྱི་གཞོན་སྐྱེས་མང་བོ་ཟིག་ནས། ད་ཐེངས་ཀྱི་ཚོགས་འདུ་འདི་བརྒྱུད་ནས་སོ་སོ་ལ་བོད་དོན་ཞུ་གཏུག་གནང་སྟངས་དང་བོད་དོན་ལས་འགུལ་གནང་སྟངས་ལ་སོགས་པ་གི་ཐོག་ཉམས་མྱོང་དང་ཟབ་སྦྱོང་མང་པོ་ཟིག་རག་ཡོད་པར་བརྟེན། ཕར་སོང་ནས་སོ་སོ་གི་འོས་བབ་དང་མཐུན་པ་གི་བོད་དོན་ལས་འགུལ་གནང་རྒྱུ་གི་སེམས་ཤུགས་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། གཞུང་གི་ལས་ཀ་བྱེད་མཁན་དང་དེ་ཚོར་མཉམ་དུ་ག་འདྲས་འབྲེལ་བ་བྱེད་དགོས་རེད་ལབ་ཡ་བརྗོད་ར། ཁོ་ཚོ་ལ་ང་ཚོས་ཀྱི་རེ་བ་དེ་ཚོ་ག་འདྲས་སྟོན་དགོས་རེད། ཁ་ཐུག་སྟོན་དགོས་རེད། ཡང་མིན་ན་ལམ་ཁ་ག་རེ་ག་རེ་ཡོད་རེད་ལབ་ཡ་བརྗོད་ར། འོ་དེ་ཐོག་ལ་ནི་བུ་ཚེ་ལགས་དང་རྣམ་རྒྱལ་ལགས་ཁྱེད་རང་ཕྱི་རྒྱལ་ཁག་ལ་གཞུང་ནང་ལས་ཀ་བྱེད་མཁན་ཡིན་དུས་ཙམ་པ། འོ་དེ་དཔེ་ཡག་པོ་མཐོང་སོང་། གཉིས་པ་དེ་ནི་དྲ་ལམ་ཁག་ནང་ལ་ང་ཚོ་བོད་པ་ཞིག་སྐོར་དེ་ག་འདྲས་ཡག་པོ་བཀྲམ་དགོས་ཡོད་མེད། འདིའི་ཐོག་ལ་སོ་སོ་གི་གོལ་ཚོ་ག་འདྲས་ཡོད་ར་ཨེ་ཆིབ་བྱེད་འོས་མེད། འོ་དེ་ཐོག་ལ་ཡག་པོ་དཔེ་བཤད་སོང་། ཚོགས་འདུ་འདི་དམིགས་བསལ་ད་ཉི་མ་གསུམ་རེད། ཨ་ནི་ང་ཚོ་ད་གཞོན་སྐྱེས་མང་ཆེ་ད་འབྲེལ་བ་བྱེད་ཡ་ད་གོ་སྒྲིག་བྱེད་སྟངས་ག་འདྲས་ཡག་པོ་བྱེད་ནས་ད་ལམ་ཁ་སྟོན་དགོས་འདུག་འདྲ་བོ་ད། ཨ་ནི་འབྲེལ་བ་ཡག་པོ་གསལ། ང་ཚོ་གི་ག་རེ་ཀོ་མུ་ནི་ཊི་ནང་ལི་ཌར་མང་པོ་ཅིག་ཡོད་ར། ད་ཁོ་རང་ཚོ་ནས་ག་འདྲས་བཤད་འོང་འདུག་དེ་འདྲས་མང་པོ་ཅིག་ལས་འགུལ་ད་ལྟ་ཅིག་སྤེལ་བསྡད་ཡོད་རེད། བསླབ་རྒྱུ་དེ་གང་ཟག་ནི་ང་ཚོ་རྒྱུད་ལ་ད་ཨོ་སི་ཀྲེ་ལི་ཡ་ག་ཅིག་ད་ཧ་ད་མ་སླེབས་མཁན་མང་པོ་ཡོད་ར། འོ་འདི་ཚོ་ཚ་ལ་ནི་གསར་པ་བསླབ་ཡ་དེ་འདྲ་ད་ཨ་ནི་དེ་སྦྱང་རྒྱུ་གང་ཟག་ཕར་འཁྱེར་བྱས་ནི་ང་ཚོ་ག་རེ་ག་རེ་བྱེད་དགོས་ཡོད་མེད་ཧ་ད་ཨོ་སི་ཀྲེ་ལི་ཡ་མ་ཕྱིན་མཁན་དེ་འདྲ་མང་པོ་ཡོད་ར། ང་ཚོ་འོ་འདི་ཚང་མ་ཁོང་ཚོ་ཕར་བསླབ་ཡ་འགྲོ་འདི་རེད། ལའིཀ་འདོད་པ་རོ་ཡོད། རྣམ་རྒྱལ་ལགས་ཡི་གཏམ་བཤད་དེ་སྟོ། ཨ་ནི་དེ་ཚོ་ཉན་དུས་དེ་དཔེ་སེམས་ཤུགས་འགྲོ་སྐྱེ་ཡ་ད་དེ་འདྲ་ཆགས་སོང་གི་ལ། ཨ་ནི་ད་མ་འོངས་པ་ཡིན་ན་ད་སོ་སོའི་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡ་ད་བོད་ཀྱི་ཆབ་སྲིད་དང་རྩ་དོན་དང་དེ་འདྲའི་སྒང་ལ་ཡོད། ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡ་ད་ཅིག་ཐེ་ཚོམ་མེད་པའི་སྒང་ནས་ཡོད་གོམ་པ་སྤེལ་བ་དེ་ཨ་ནི་ང་རང་གལ་ཆེན་པོ་རུ་མཐོང་སོང་གི་ལ། ཉི་མ་གསུམ་གྱི་རིང་གནང་བ་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་མ་གཉིས་པ་འདི་གི་སྟེང་ང་། གཙོ་ཆེ་ཤོས་རྒྱལ་ཁབ་13ནས་ཕེབས་པ་གི་བོད་མི་གཞོན་སྐྱེས་105ལྷག་ལ། གཞོན་སྐྱེས་ཚོ་གི་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་ནས་བོད་དོན་ཁྱབ་སྤེལ་གནང་སྟངས་ཀྱི་སྐོར་དང་། འཚེ་མེད་ཞི་བའི་ལམ་ནས་བོད་དོན་ལས་འགུལ་གནང་སྟངས་ཀྱི་སྐོར། གཞན་ཡང་གཞོན་སྐྱེས་ཚོ་གི་ཆབ་སྲིད་འགོ་ཁྲིད་རྣམ་པ་ལ་འབྲེལ་གཏུག་བྱེད་སྟངས་ཀྱི་སྐོར་བཅས་ལ་ཟབ་སྦྱོང་དང་ལམ་སྟོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་དམ་འབུལ་ཞུས་གནང་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ཟླ་བ་7པའི་ཚེས་5ཉིན་གྱི་སྔ་དྲོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དུ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་དམ་འབུལ་ཞུས་སོང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལས་བྱེད་འདེམས་བསྐོ་ལྷན་ཁང་གི་འདེམས་ཐོན་ཚོགས་མི་པ་སངས་ཚེ་རིང་ལགས་སུ་མ་འོངས་པར་ལས་འཆར་ཐོག་བཀའ་འདྲི་ཞུས་སྐབས། ཁོང་གིས་ཐེངས་འདིར་ཁོང་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འདེམས་ཐོན་བྱུང་བ་ནི་སོ་སོའི་འོས་འགན་དང་སྤྱི་ཚོགས་ཞབས་ཞུའི་གོ་སྐབས་ཤིག་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། སྤྱི་པའི་གི་ཆེད་དུ་ལས་ཀ་ཅིག་ཆགས་བསྡད་ཡོད་དུས། ད་ལྟ་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་མིའི་གི་ཆ་ནས་དཀའ་ངལ་ག་ལ་གང་འཚམ་ཅིག་འདུག་འཕྲད་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། ད་གཞོན་སྐྱེས་མང་པོ་ཅིག་ཕར་ཕྱི་རྒྱལ་འགྲོ་ཡ་དང་ཨ་ནི་མི་ཐོག་རྒན་པ་མང་པོ་ཅིག་ད་མར་རྒན་ཡོལ་ཕེབས་ཡ་དང་དེ་འདྲ་བྱས་བྱས། ད་ང་ཚོ་གི་ངེད་ཀྱི་མི་ཐོག་དེ་གི་ད་དེ་ལས་འགན་རེད་བསམ་གྱི་ཡོད་རེད་བ། དེ་བྱེད་དུས་ད་ལྟ་གི་དེ་འདྲ་ཅིག་ལ་འདེམས་ཐོན་བྱུང་བ་འདི་གཙོ་བོ་འགྲོ་དེ་ད་ང་རང་གི་ལས་འགན་ཡིན་པའི་ཆ་ནས་ཨ་ནི་འདུག་ག་ལོར་ད་དགའ་བོ། ཞབས་ཕྱི་ཞུ་ཡས་རག་པའི་གི་དགའ་བོ་ཆེ་འདི་འདྲས་ཅིག་བྱུང་སོང་། དེ་གཅིག་ཡིན། དེ་སྔོན་སྤྱི་ཟླ་6པའི་ཚེས་24ཉིན་བཅའ་ཁྲིམས་དོན་ཚན་101ནང་གསེས་གཉིས་པའི་དགོངས་དོན། གལ་ཏེ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་སུ་རུང་གྲོས་ཚོགས་མ་འཚོགས་པའི་སྐབས་བསྐོ་གཞག་བྱེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་ཕྱག་འབུལ་ཞུས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱིས་གཙོ་བོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས་ཞེས་པའི་ཆ་རྐྱེན་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་རྣམ་གཉིས་འཆར་འབུལ་བྱུང་བར། བོད་མི་མང་སྤྱི་འཐུས་སྐབས་17པའི་རྒྱུན་ལས་ལྷན་ཚོགས་ཐེངས་154པའི་ཐོག་སྤྱི་འཐུས་རྒྱུན་ལས་11ནས་སྤྱི་མོས་ཐོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་བསྐོ་གཞག་གནང་ཡོད་པ་རེད། དེ་རིང་གི་འདེམས་བསྐོའི་ལས་རིམ་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དེ་བཞིན་སྤྱི་འཐུས་རྒྱུན་ལས་བཅས་ལྷན་ཞུགས་གནང་ཡོད་པ་རེད། ཡང་པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ཚགས་ཚུད་ཡོང་སླད་འབད་བརྩོན་དང་ལྷག་བསམ་རྣམ་དག་ངང་ཕྱག་ལས་གནང་རྒྱུ་ཡིན་ཞེས་གསུངས་བྱུང་། གཞུང་འདི་མུ་མཐུད་ནས་ཅིག་ཚགས་ཚུད་པོ་དང་ཡུན་རིང་པོ་རྒྱུན་འཛིན་བྱེད་ཐུབ་པའི་ཆེད་དུ་ཨ་ནི་ང་རང་གིས་འདི་ད་ལས་འགན་དང་འབྲེལ་བའི་ཐོག་ནས་ཕྱག་ལས་ག་རེ་ཡིན་ནའི་ ཨ་ནི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་དུ་ཞབས་ཕྱི་ཞུ་ཡ་ཡིན། དེ་གཅིག་ཞུ་ཡ་ཡིན། རྩ་བའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ནི་ཕྱི་ལོ་2008་ནས་2009་བར་ཨ་རིའི་འོག་མིན་གཙུག་ལག་སློབ་གྲྭར་བོད་མི་སློབ་ཡོན་ལས་གཞི་Tibetan Scholarship Program་བརྒྱུད་ཤེས་ཡོན་འཛིན་སྐྱོང་དང་མི་རབས་རྒན་པའི་སློབ་གསོ་རིག་པའི་སྐོར་སློབ་གཉེར་གནང་། དེའི་རྗེས་ཕྱི་ལོ་2016་ལོའི་ཟླ་བ་5་པའི་ནང་ས་རཱ་མཐོ་སློབ་ཀྱི་དྲུང་ཆེའི་ལས་ཁུར་ཞུས། ཕྱི་ལོ་2016་ཟླ་བ་6་པའི་ཚེས་1་ནས་བཟུང་ད་བར་མུ་མཐུད་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱིའི་ལས་ཁུར་ཞུ་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་ཐད་གཏོང་མཉེན་ཆས་ཁྱུང་དབྱང་ནང་དུ་བོད་སྐད་དང་བོད་ཡིག་བཀག་སྡོམ་བྱེད་བཞིན་པར་བོད་མི་ཚོས་སེམས་འཚབ་བྱེད་བཞིན་འདུག་དེ་ཡང་ཉེ་ལམ་བོད་ནང་ནས་བོད་མི་ཡོ་ག་ག་ཞུ་བ་ཞིག་གིས་བརྙན་ཐུང་བརྒྱུད་ནས་བོད་ནང་དང་རྒྱ་ནག་ནང་དུ་དར་ཁྱབ་ཆེ་ལ་བཀོལ་སྤྱོད་ཤུགས་ཆེ་བྱེད་བཞིན་པའི་ཏའོ་ཡིན་དྲ་རྒྱའི་ནང་བོད་མི་ཚོར་བོད་སྐད་བཀོལ་སྤྱོད་བཀག་སྡོམ་བྱེད་བཞིན་ཡོད་པའི་གནད་དོན་གླེང་སློང་གིས་སེམས་འཚབ་དང་སྦྲགས། འདོད་བློ་མི་ཁེངས་པའི་རྣམ་པ་ཤུགས་ཆེ་བསྟན་པའི་རྗེས་བོད་མི་མང་པོས་ཡང་དེའི་ཐད་སེམས་འཚབ་ཀྱི་གླེང་སློང་བྱས་ཡོད་པ་རེད། ཐ་མ་ཏའོ་ཡིན་ཀུང་སི་ང་ཚོས་བོད་སྐད་བརྒྱབ་ན་ང་ཚོའི་སྐད་ཡིག་གི་རྒྱབ་ནས་བཀག་དགོས་རྒྱུ་མཚན་ག་རེ་ཡིན་ན། འོ་དེ་ངས་སྐད་ཆ་དྲིས་ཅིག་ཡིན། བོད་མི་ཁག་ཅིག་གིས་སྔ་རྗེས་སུ་བོད་མི་ཚོ་བོད་ནང་དང་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ཐོག་ཏུ་ཐོན་ནས་བོད་སྐད་བོད་ཡིག་བཀོལ་སྤྱོད་ཀྱིས་ཐད་གཏོང་བྱེད་རྒྱུའི་དཀའ་ངལ་འཕྲད་བཞིན་པའི་གནད་དོན་དང་། བོད་ཡིག་བོད་སྐད་ཐོག་གི་བརྙན་དང་ཡིག་ཆ་རྣམས་ལམ་སེང་ཞིབ་བཤེར་དང་ནག་བསུབ་གཏོང་བཞིན་ཡོད་པའི་གནད་དོན་ཡོད་པ་གླེང་སློང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱ་གར་བ་125་ཆེད་ཕེབས་ཀྱིས་ནང་ཆོས་ལ་སློབ་སྦྱོང་གནང་གི་ཡོད་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྡ་རམ་ས་ལ་ནི་འཛམ་གླིང་ས་ཕྱོགས་གང་ས་ནས་ཡུལ་སྐོར་སྤྲོ་འཆམ་གནང་ས་ཞིག་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཡང་ཡིན་པས། ལོ་ལྟར་དད་ལྡན་ཁྲི་ཚོ་བརྒལ་བ་བཞུགས་སྒར་དུ་ཡོང་གི་ཡོད་པ་ལྟར། རྡ་རམ་ས་ལའི་ཀྲུ་ཤི་ཏའི་ཆོས་ཚོགས་དང་རྒྱ་གར་གྱི་ནང་པའི་གཞོན་ནུ་ལྷན་ཚོགས་གཉིས་ཀྱིས་ཕྱི་ཟླ་6་པའི་ཚེས་19་ནས་28་བཅས་ཉིན་གྲངས་10འི་རིང་རྒྱ་གར་ས་ཕྱོགས་གང་ས་ནས་ཕེབས་པའི་ནང་པའི་ཆོས་ཞུ་བ་125་ལ་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག་དེ་ཡང་ཕྱི་ཟླ་6་པའི་ཚེས་27་ཉིན་ཟབ་སྦྱོང་དེར་མཉམ་ཞུགས་གནང་མཁན་རྣམས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་དང་། ༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སྐོར་སྐྱོད་གནང་སྐབས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་སྐུའི་ཧིན་དི་གསུང་སྒྱུར་ཀེ་ལཱཤ་ལགས་སུ་ལས་གཞི་དེའི་སྐོར་བཀའ་འདྲི་ཞུས་པར། ཁོང་གིས་གསུངས་ན། ང་ཚོའི་ཚོགས་པའི་དམིགས་ཡུལ་གཙོ་བོ་ནི་ཆོས་ཞུ་བ་རྣམས་ལ་སིའི་ཤེས་ཡོན་དང་ནང་ཆོས་སློབ་སྦྱོང་བརྒྱུད་མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་རྒྱུ་དང་། བྱམས་སྙིང་རྗེ་ཉམས་ལེན་ཐུབ་པ་ཞིག་བཟོ་རྒྱུ་དེ་ཡིན། མ་ཟད་ཆོས་ཞུ་བ་ཚོའི་རེ་བ་དང་དམིགས་ཡུལ་གཙོ་བོ་ནི་མ་འོངས་པ་ཁོང་ཚོས་ནང་ཆོས་དང་ལྟ་གྲུབ་ངོ་སྤྲོད་བྱེད་ཐུབ་མཁན་གྱི་དགེ་རྒན་ཞིག་ཏུ་འགྱུར་རྒྱུའི་རེ་བ་དང་ཡིད་ཆེས་གནང་གི་ཡོད་པ་གསུངས་བྱུང་། རྒྱལ་བ་རིན་པོ་ཆེ་གིས་ཐེངས་མང་པོ་གསུངས་རེད། ད་རྒྱ་གར་གྱི་མཁས་པ་ཡིན་ན་འདྲ། ད་ག་ནང་བཞིན་སློབ་ཕྲུག་ཡིན་ན་འདྲ། ཁོ་ཚོ་མཉམ་དུ་མཉམ་རུབ་འདི་བགྲོ་གླེང་བྱས་ན་ཡག་པོ་ཡོད་ས་རེད། འདི་གར་ས་ང་ཚོ་གཞིར་བཞག་ནས་ད་རྒྱ་གར་གྱི་ཁ་ས་ག་ལ་ནས་ད་འདི་ནང་ལ་དགེ་རྒན་རེད། ད་ག་ནང་བཞིན་སློབ་ཕྲུག་ཨ་ནི་དགེ་འདུན་པ་འདྲ་མི་འདྲ་ཡོང་བསྡད་ཡོད་རེད། ད་ལྟ་ཁྱོན་བསྡོམས་ནས་སློབ་ཕྲུག་125་ཙམ་དེ་འདྲ་སླེབས་ཡོད་རེད། ད་ཉི་མ་10་རིང་ལ་མཁས་པ་མང་པོ་གིས་ད་ལྷག་པར་དུ་ཧིན་དི་སྐད་རྒྱབ་མཁན་ད་ཁོ་རང་ཚོ་ཧིན་དི་གི་ཐོག་ནས་འགྲེལ་བཤད་བརྒྱབ་ན། ད་འདི་མ་འོངས་པ་སོ་སོ་ལུང་པ་ལ་ལོག་ན་ད་མ་འོངས་པ་གར་ས་ལུང་པ་ལ་ལོག་ནས་སོ་སོ་གི་ས་གནས་ལ་ད་ནང་ཆོས་ངོ་སྤྲོད་བྱེད་ཐུབ་ཡ། ད་མང་ཆེ་བ་འདི་ནང་ལ་ནང་པ་རེད། So, we are trying to bring the, you know, the Dharma back into the country that it started from. ང་ཚོས་༸གོང་ས་མཆོག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་སོགས་བརྒྱུད་སྤེལ་གྱི་ཟབ་སྦྱོང་དེ་བཞིན་སང་གི་ཏ་དང་རྡོ་རྗེ་གདན་བོམ་བེ་སོགས་ཀྱི་ནང་ཚོགས་ཡོད་པ་དང་། དེར་བཅར་མཁན་གྱི་རྒྱ་གར་བ་ནང་པའི་ཆོས་ཞུ་བ་སྡེ་ཚན་གཉིས་ཡོད་པ་ལས་ཁག་ཅིག་ནི་རྒྱ་གར་བ་ཧིན་དི་དང་མ་ར་ཐི་སྐད་ཁོ་ན་བཀོལ་སྤྱོད་བྱེད་མཁན་གྱི་རྒྱ་གར་གྲོང་གསེབ་ཁུལ་ནས་ཡིན་པ་རེད། ཡང་ང་ཚོས་གོ་བ་དང་མུམ་བྷའི། ཨོ་རི་ས་དང་པུ་ནེ་བཅས་ཀྱི་ནང་༸གོང་ས་མཆོག་གི་བྱམས་སྙིང་རྗེ་དང་འཚེ་མེད་ཞི་བ། དེ་བཞིན་རྒྱ་གར་གྱི་གནའ་བོའི་ནཱ་ལེནྡྲའི་ཤེས་ཡོན་སོགས་དང་འབྲེལ་བའི་སློབ་སྦྱོང་སྤྲད་འགོ་བཙུགས་ཡོད་ཅིང་། རིང་མིན་ཅན་དི་གར་ནང་དུའང་༸གོང་ས་མཆོག་གི་བྱམས་སྙིང་རྗེ་སོགས་དང་འབྲེལ་བའི་སློབ་གསོ་སྤྲད་རྒྱུ་ཡིན། ངའི་དམིགས་ཡུལ་གཙོ་བོ་ནི་ནང་པ་སངས་རྒྱས་པའི་ཆོས་དེ་བཞིན་ཐོག་མར་འབྱུང་ཁུངས་སུ་སླར་གསོ་ཐུབ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད། གཞན་ཡང་འདི་ག་གསར་འགོད་པས་ཟབ་སྦྱོང་དེར་མཉམ་ཞུགས་གནང་མཁན་གྱི་ཆོས་ཞུ་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། ཁོང་རྣམ་པས་ཉིན་10འི་རིང་གི་ཟབ་སྦྱོང་དེ་བརྒྱུད་ནང་ཆོས་ལ་རྒྱུས་མངའ་གང་ལེགས་བྱུང་ཡོད་པ་དང་། མ་འོངས་པ་མི་གཞན་ལའང་ངོ་སྤྲོད་གནང་རྒྱུ་ཡིན་པ་སོགས་འགྲེལ་བརྗོད་གནང་བྱུང་། परम पावन जी के जो गुरु हैं उनके दर्शन हुए। ང་ར་ཇི་སི་ཐན་ནས་ཡིན། རྡ་སར་ཡོང་བ་ཐེངས་མ་དང་པོ་ཡིན། ཀྲུ་ཤི་ཏ་ལ་ཡོང་བ་ཧ་ཅང་དགའ་པོ་བྱུང་། དེ་རིང་གོང་ས་མཆོག་གི་སློབ་དཔོན་གྱི་མཇལ་ཁ་ཐོབ་པར་ཧ་ཅང་སྐལ་པ་བཟང་པོ་དང་ཚོར་བ་ཡག་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། गुरु जी का दर्शन नहीं हुआ, हमारा कुछ कुशल का धर्म कम पड़ गया है। ང་མ་ཧཱ་རཱཤ་ཏྲ་ནཱག་པུར་ནས་ཡིན། ངའི་སེམས་ལ་ཐེག་ཆེན་དང་ཐེག་དམན་གྱི་ཆོས་གང་ཞིག་ཡིན་པའི་ཐད་དོགས་སློང་ཆེན་པོ་ཡོད་ཀྱང་། དེར་ཉིན་10འི་རིང་གི་ཟབ་སྦྱོང་བརྒྱུད་དེ་གཉིས་ཀྱི་སྐོར་ལ་ཤེས་རྟོགས་ཡག་པོ་བྱུང་ཡོད་པ་དེ་དག་ང་རང་ཕྱིར་ལོག་རྗེས་གཞན་ལའང་བསླབ་རྒྱུ་ཡིན། ཐེངས་དེར་གོང་ས་མཆོག་གི་མཇལ་ཁ་མ་ཐོབ་པ་ནི་ཏོག་ཙམ་བསོད་ནམས་ཞན་པ་ལྟ་བུ་ཡིན་ཡང་། དེར་གོང་ས་མཆོག་གི་སློབ་དཔོན་གྱི་མཇལ་ཁ་ཐོབ་བྱུང་། རྩ་བའི་ཉིན་10འི་རིང་གི་ཟབ་སྦྱོང་དེ་བརྒྱུད་ཧ་ཅང་མང་པོ་ཤེས་རྟོགས་བྱུང་བས། ཚང་མར་བཀའ་དྲིན་ཆེ་ཞུ་འདོད་བྱུང་ཞེས་འགྲེལ་བརྗོད་གནང་བྱུང་། རྩ་བའི་རྡ་རམ་ས་ལའི་ཀྲུ་ཤི་ཏའི་ཆོས་ཚོགས་དང་རྒྱ་གར་གྱི་ནང་པའི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་ནང་པ་དད་ལྡན་པ་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་དེ་བཞིན་ཕྱི་ལོ་2011ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ད་རེས་ཀྱི་ཟབ་སྦྱོང་དེ་བཞིན་བཞུགས་སྒར་རྡ་སར་ཚོགས་ཡོད་པ་ནི་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ལོ་ལྟར་ལས་གཞི་དེའི་ནང་རྒྱ་གར་ས་ཕྱོགས་གང་ས་ནས་མཉམ་ཞུགས་གནང་མཁན་གསར་པ་མང་པོ་ཡོང་གི་ཡོད་པ་དང་། ཚོགས་པ་དེའི་དམིགས་ཡུལ་གཙོ་བོ་ནི་དེ་སྔ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན་རྒྱ་གར་ནང་པའི་ཆོས་ཞུ་བ་རྣམས་ལ་རྒྱ་གར་རང་གི་སྐད་ཡིག་ཐོག་ནས་ནང་ཆོས་ངོ་སྤྲོད་དང་གོ་རྟོགས་སྤེལ་རྒྱུ། དེ་བཞིན་སིའི་ཤེས་ཡོན་བརྒྱུད་ཉིན་རེའི་འཚོ་བའི་ཁྲོད་བྱམས་སྙིང་རྗེ་སོགས་ཉམས་ལེན་ཐུབ་ཐབས་བྱ་རྒྱུ་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་དུས་ཆེན་འཁེལ་བ་དང་བསྟུན། བསོད་ནམས་བློ་ལྡན་ལགས་ཀྱིས་བླངས་པའི་གླུ་གཞས་གསར་པ་ངག་གི་དབྱངས་རྟ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཕལ་ཆེར་ཅིག་ང་རའི་ཚོད་དཔག་ར་བ་བྱས་ཨེ་ནི་ཅིག་ལུང་བསྟན་རུ་དེ་འདྲའི་ཡོང་བསམ་བློ་བཏང་དུས་ཙང་ནས་ཕལ་ཆེར་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཐུབ་ཡ་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁོང་གྲངས་89ནོ་རི་ལ་རྒྱལ། ངེད་ཅག་བུ་བཞིན་སྐྱོང་བའི་དྲིན་ལ་ཆེ། འཁྲུངས་པའི་ཚེ་གི་གཟི་བརྗིད་ཆེ་ལ་བ་ཡེ། ཡང་གི་བསྟོད་པའི་གླུ་དེ་ཕུལ་ཡེ། སྐུ་ཚེ་བརྟན་པ་ཤོག་ཡེ། སྐུ་ཚེ་བརྟན་པ་ཤོག་ཡེ། བོད་པ་རྣམས་ཀྱི་སྨོན་ལམ་འདི་ཡེ། བོད་པ་རྣམས་ཀྱི་སྨོན་ལམ་འདི་ཡེ། ད་ཨ་ད་བར་དུ་ངས་དཀའ་ལས་བརྒྱབ་ཡིན། ད་དཀའ་ལས་བརྒྱབ་པ་བྱས་རྗེས་རུ་ཏོག་ཙམ་དགོས་རེད། བྱས་ཙང་ང་བྱས་རྗེས་ཞེ་དྲག་གི་དགོས་མི་འདུག་ང་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་བྱས་ཙང་ད་ནི་ང་རའི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དེ་ནི་ཉིན་རེ་བཞིན་དུ་ངས་བྱེད་བསྡད་ཀྱི་ཡོད་རེད། འོ་དེ་ཡིན་དེ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཆོས་དང་རིག་གཞུང་ཚོགས་ཀྱི་བཀའ་ལ་བ་ཡེ། འཇིག་རྟེན་ཞི་བདེ་དེད་དཔོན་ཆེན་ལ་མོ་ཡེ། གངས་ལྗོངས་ཡུལ་ལ་འཕགས་པའི་གདན་ལ་བཏང་ཡེ། གདུལ་བྱ་སེམས་ཀྱི་གསོས་འདེབས་ཡིན་ཡེ། སྐུ་ཚེ་བརྟན་པ་ཤོག་ཡེ། སྐུ་ཚེ་བརྟན་པ་ཤོག་ཡེ། བོད་པ་རྣམས་ཀྱི་སྨོན་ལམ་འདི་ཡེ། བོད་པ་རྣམས་ཀྱི་སྨོན་ལམ་འདི་ཡེ། Best gift for me on birthday. Please keep your own mind, your own heart more compassionate. Spirit of seriously, genuinely sense of concern of others' well-being. རྒྱལ་བ་བསྟན་འཛིན་